རྣམ་པ་ཚོ་ལྷག་དཀར་བཟང་། འདིའི་སྔོན་ལ་ང་ཚོས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་མཛད་པའི་བོད་དང་བོད་མིའི་མགྲིན་ཚབ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ཆེད་དུ་མི་ལོ་བཅུ་ཕྲག་བདུན་ལྷག་རྒྱ་ནག་དང་བདེན་དོན་འཐབ་རྩོད་བྱས་པ་ཞེས་པའི་དེབ་འདིའི་ནང་གི་ད་ལེའུ་གལ་ཆེ་ཤོས་16་དེ་ཀློག་འདོན་ཞུས་ཟིན་པ་ཡིན་ལ། དེའི་རྗེས་ནས་ད་ལྟ་ད་ཐུགས་རྗེ་ཆེ་ཞུ་བ་གི་ལས་རིམ་དེ་ཡིན་ན་ཡང་ཀློག་འདོན་ཞུས་ཟིན་པ་ཡིན། ད་དེ་རིང་ང་ཚོའི་ལྷག་དཀར་གྱི་ཉིན་མོ་འདི་དང་སྟབས་བསྟུན་བྱས་དེབ་འདིའི་ནང་གི་ད་ཁ་སྣོན་གྱི་ཡིག་ཆ་ཁ་ཤས་ཅིག་ཡོད་པ་ཀློག་འདོན་ཞུ་གི་ཡིན་ལ། དམིགས་བསལ་གྱིས་ད་སྐུ་པར་དང་འབྲེལ་བའི་མཛད་རྣམ་ཁག་ངོ་སྤྲོད་ཞུ་གི་ཡིན། སྤྱི་ལོ་1950་ཐམ་པ་ལོའི་ཟླ་བ་11་པར་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། གོང་ས་མཆོག་དགུང་གྲངས་16་ལ་ཕེབས་ཙམ་ཉིད་དུ་བོད་ཀྱི་ཆབ་སྲིད་ཀྱི་མཛད་འགན་བཞེས་པ། གོང་ས་མཆོག་གི་ཡབ་གཞིས་ལྷན་རྒྱས། གཡོན་ནས་བརྩིས་པ། རྒྱལ་ཡུམ་བདེ་སྐྱིད་ཚེ་རིང་། གཅེན་མོ་ཚེ་རིང་སྒྲོལ་མ། གཅེན་པོ་སྟག་འཚེར་རིན་པོ་ཆེ་དང་རྒྱ་ལོ་དོན་གྲུབ། བློ་བཟང་བསམ་གཏན། གོང་ས་སྐྱབས་མགོན་ཆེན་པོ་མཆོག་གཅུང་མོ་རྗེ་བཙུན་པད་མ། གཅུང་པོ་བསྟན་འཛིན་ཆོས་རྒྱལ་བཅས། ཕྱི་ལོ་1954་ཟླ་དགུ་པར་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་དབུ་འབྱེད་ཚོགས་འདུའི་སྐབས་རྒྱ་ནག་གི་དབུ་ཁྲིད་མའོ་ཙེ་ཏུང་གིས་འཚམས་འདྲི་གནང་བ། ཕྱི་ལོ་1954་ལོར་པེ་ཅིང་གི་མེ་འཁོར་འབབ་ཚིགས་སུ་སྲིད་བློན་གཞོན་པ་ཏེང་ཞའོ་ཕིང་གི་ཕེབས་རོགས་འོག་དགའ་བསུའི་མི་ཚོགས་བརྒྱུད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་ལྷན་ཕེབས་མཛད་པ། ཕྱི་ལོ་1954་ལོར་པེ་ཅིང་དུ་གོང་ས་མཆོག་དགུང་གྲངས་19་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་གྲངས་16་ལྷན་བཞུགས། པེ་ཅིང་དུ་བོད་ཀྱི་ལོ་སར་མཛད་སྒོ་གནང་བ། གཡོན་ནས་བརྩིས་ན། སྲིད་བློན་ཀྲུའུ་ཨེང་ལན། པཎ་ཆེན་རིན་པོ་ཆེ། མའོ་ཙེ་ཏུང་། གོང་ས་མཆོག་ལུའི་ཧྲའོ་ཆི། ཕྱི་ལོ་1956་ལོར་རྒྱ་གར་ནང་གཞུང་འབྲེལ་མཛད་སྒོ་ཞིག་གི་སྐབས་སུ་རྒྱ་གར་སྲིད་བློན་ཇ་ཝ་ཧར་ལི་ནེ་རུ་དང་རྒྱ་ནག་གི་སྲིད་བློན་ཀྲུའུ་ཨེང་ལན་ལྷན། ཕྱི་ལོ་1959་ལོའི་ཟླ་བ་གཉིས་པའི་ནང་གོང་ས་མཆོག་ནས་གཞུང་ཆེན་གསན་བསམ་ལེགས་པར་གྲུབ་སྟེ་ལྷ་རམས་མཚན་བཞེས་སྐབས་མཁས་པ་བརྒྱ་ཕྲག་མང་པོའི་དབུས་སུ་དགའ་རྟགས་མཛད་བཞིན་པ། དུས་དེར་བོད་ཀྱི་རྒྱལ་ས་ལྷ་སའི་ནང་གནས་སྟངས་ཛ་དྲག་ཏུ་འགྱུར་བཞིན་པ་དང་། མཐར་ཕྱི་ཟླ་3་པའི་ཚེས་10་ཉིན་བོད་མིའི་རང་དབང་སྒེར་ལངས་ཆེན་པོ་བྱུང་། ཕྱི་ལོ་1959་ལོའི་ཟླ་བ་3་པའི་ནང་གོང་ས་མཆོག་བོད་གཞུང་གི་དམག་མི་དང་བསྟན་སྲུང་དྭང་བླངས་དམག་གིས་སྲུང་སྐྱེལ་ཞུས་ཏེ་བཙན་བྱོལ་དུ་ཕེབས་པ། ཕྱི་ལོ་1959་ལོའི་ཟླ་བ་3་པར་བོད་ཀྱི་རྒྱལ་ས་ལྷ་ས་ནས་བཙན་བྱོལ་དུ་ཆིབས་ཞབས་ལྷན་འགྲོ་མཛད་བཞིན་པ། སྤྱི་ལོ་1959་ལོའི་རང་དབང་གི་འགྲུལ་བཞུད་རིང་མོའི་སྐབས་གཅུང་པོ་བསྟན་འཛིན་ཆོས་རྒྱལ་དང་ལྷན་ཞབས་ཐང་དུ་ལ་བརྒལ་ནས་ཕེབས་པ། མི་དམངས་བཅིངས་འགྲོལ་དམག་གིས་རིག་གནས་གསར་བརྗེའི་སྐབས་འབྲས་སྤུངས་དགོན་པའི་ཆ་ཤས་ཕལ་མོ་ཆེ་རྩ་གཏོར་བཏང་པ་ལས་ཕྱི་ལོ་1993་ལོར་ཡང་དེའི་ཆ་ཤས་འགའ་མུ་མཐུད་གྱང་རོར་གནས་པ། འབྲས་སྤུངས་དགོན་པ་ནི་ཕྱི་ལོ་1416་ལོར་ལྷ་སའི་ཉེ་འདབས་སུ་བཞེངས། ཕྱི་ལོ་1959་ལོའི་ཟླ་བ་3་པའི་ཚེས་10་ཉིན་ལྷ་སའི་ནང་མི་མང་རང་འགུལ་གྱིས་རང་དབང་སྒེར་ལངས་བྱས་པ། བསྟན་སྲུང་དྭང་བླངས་དམག་གི་འགོ་བྱེད་ཨ་འབྲུག་མགོན་པོ་བཀྲ་ཤིས། སྤྱི་ལོ་1959་ལོའི་ཟླ་3་པའི་ནང་གོང་ས་མཆོག་གི་ཕེབས་རྗེས་སུ་བོད་མི་མང་པོ་རྒྱ་གར་གྱི་ནང་བཙན་བྱོལ་དུ་སླེབས་བཞིན་པ། ཕྱི་ལོ་1959་ནས་60་རེ་གྲངས་ཀྱི་འགོ་སྟོད་བར་ཁྱོན་བོད་མི་བརྒྱད་ཁྲི་སྐོར་བཙན་བྱོལ་དུ་སླེབས་ཐུབ་པ་བྱུང་ཡོད། རྒྱ་གར་བྱང་ཕྱོགས་ཁུལ་དུ་བོད་མིའི་ལམ་བཟོ་བྱས་པ། བོད་རྒྱ་ནག་གི་འོག་ཏུ་ཤོར་བར་བརྟེན། རྒྱ་གར་དང་བོད་དབར་ས་མཚམས་རིང་ཚད་ཀི་ལོ་མི་ཊར་3000་ལྷག་ཡོད་པ་རྣམས་ད་ཆ་རྒྱ་གར་གྱི་མཐའ་སྲུང་དམག་མིས་སྲུང་སྐྱོབ་བྱེད་དགོས་ཆགས་ཡོད། ཕྱི་ལོ་1959་ཟླ་4་པའི་ནང་གོང་ས་མཆོག་བཙན་བྱོལ་དུ་ཕེབས་རྗེས་ཀྱི་བཞུགས་སྒར་དང་པོ་མ་སུ་རིར་སྲིད་བློན་ནེ་རུ་མཆོག་ཆེད་ཕེབས་ཀྱིས་མཇལ་འཕྲད་མཛད་པ། ཕྱི་ལོ་1960་རེ་གྲངས་ནང་རྒྱ་གར་ལྷོ་ཕྱོགས་སུ་གསར་འཛུགས་བྱས་པའི་བོད་མིའི་གཞིས་ཆགས་ཤིག་ལ་གཟིགས་རྟོག་མཛད་པ། རྒྱ་གར་ལྷོ་ཕྱོགས་ཀྱི་བོད་མིའི་གཞིས་ཆགས་གཞན་ཞིག་ཏུ་གཟིགས་རྟོག་མཛད་པ། གཡོན་ངོས་ནས་བརྩིས་པའི་དང་པོ་དགེ་འདུན་པ་དེ་སྐུ་སྒེར་དྲུང་ཆེ་རྟ་ར་བ་བསྟན་འཛིན་ཆོས་ཉིད་རེད། ཕྱི་ལོ་1960་རེ་གྲངས་ཀྱི་འགོ་སྟོད་དུ་བཞུགས་སྒར་རྡ་རམ་ས་ལའི་བཞུགས་གནས་དང་པོ་སི་ཝ་ར་གི་ཨ་ཤི་རམ་དུ་བོད་ཕྲུག་ཚོར་བརྩེ་གཟིགས་མཛད་བཞིན་པ། ཕྱི་ལོ་1960་རེ་གྲངས་ཀྱི་འགོ་སྟོད་དུ་རྒྱ་གར་བྱང་ཁུལ་བོད་མིའི་འཕྲལ་སེལ་སློབ་གྲྭ་ཞིག་གི་སློབ་ཕྲུག་ཚོ་དང་ལྷན། ཕྱི་ལོ་1960་རེ་གྲངས་ཀྱི་འགོ་སྟོད་དུ་བཙན་བྱོལ་བོད་ཕྲུག་དང་ལྷན། སྲིད་བློན་ནེ་རུ་མཆོག་གི་སྲས་མོ་ཨིན་དི་ར་གྷན་དྷི་དང་ལྷན། ཕྱིས་སུ་ཁོང་རྒྱ་གར་གྱི་སྲིད་བློན་ཨང་གསུམ་པ་ཆགས་པ་རེད། ཕྱི་ལོ་1970་ལོར་བཞུགས་སྒར་རྡ་རམ་ས་ལར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་བ། ཕྱི་ལོ་1989་ལོར་ནོར་ཝེ་གྲོང་ཁྱེར་ཨོ་སི་ལོ་རུ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་6ལ་ཕེབས་སྐབས་ཀྱི་སྐུ་པར། ད་ལྟའི་ཆར་ཁོང་གར་ཡོད་ཀྱི་ཁུངས་ལྡན་གནས་ཚུལ་ཤེས་རྟོགས་མེད་པ་མ་ཟད། ཁོང་གི་སྐུ་པར་བོད་ནང་བཀག་སྡོམ་བྱས་ཡོད། ཕྱི་ལོ་2007ཟླ་10པའི་ཚེས་17ཉིན་ཨ་རིའི་རྒྱལ་སར་སྲིད་འཛིན་བུ་ཤི་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པ། གོང་གི་དེ་ཚོ་ཡིན་ན་ད་བོད་དང་བོད་མིའི་མགྲིན་ཚབ་ཀྱི་ནང་གི་སྐུ་པར་དང་འབྲེལ་བ་གི་མཛད་རྣམ་དེ་ཚོ་རེད་འདུག་དེ་ནས་ད་ཁ་སྣོན་གྱི་ཡིག་ཆ་དེ་ཚོ་མུ་མཐུད་ནས་ཀློག་འདོན་བྱེད་ཀྱི་ཡིན། ཁ་སྣོན་གྱི་ཡིག་ཆ་ག་བོད་ཀྱི་ལོ་རྒྱུས་སྤྱི་བསྡོམས། འདིར་ཆེད་དུ་འགྲེལ་བརྗོད་བྱེད་དགོས་པའི་གནད་གཅིག་ནི། འབྲེལ་མོལ་གྱི་ཚོགས་འདུ་རིམ་པའི་ནང་ཀྲུང་དབྱང་རྒྱ་ནག་གི་ཕྱོགས་ནས་ཡང་ཡང་གླེང་སློང་བྱས་དོན་དུ། བོད་ཀྱི་ལོ་རྒྱུས་གནས་བབ་ཀྱི་ཐད་ཕྱོགས་གཉིས་ཀ་གི་ངོས་ནས་པེ་ཅིང་གཞུང་གི་ལངས་ཕྱོགས་ཞལ་འདྲིས་དང་གཅིག་གྱུར་དགོས་ཞེས་བཤད་པ་དེ་ཡིན། དཔེར་ན་སྐབས་འགར་རྒྱ་ནག་གི་ཕྱོགས་ནས་ངོས་ལ། བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཁ་བྲལ་དུ་མི་རུང་བའི་ཆ་ཤས་ཤིག་ཡིན་པའི་ཚུལ་གསལ་བསྒྲགས་བྱེད་དགོས་ཅེས་ནན་བརྗོད་བྱས་ཡོད་པ་ལྟ་བུ་རེད། དེ་ལྟ་ན་ཡང་དོན་གནད་འདི་གྲོས་མོལ་ཡོང་བའི་སྔོན་འགྲོའི་ཆ་རྐྱེན་ཞིག་ཏུ་དོན་གནད་དུ་བརྩིས་ནས་བཏོན་པ་ཡིན་དང་ཡང་ན། དོན་ཕན་ལྡན་པ་གི་གྲོས་མོལ་གཏིང་ཟབ་ཡོང་བར་གཡོལ་ཆེད་གོང་རིམ་གྱི་བཀའ་བཀོད་ལྟར་ཁོང་ཚོའི་ངོ་སྲུང་གི་ལག་ཆར་བསྐྱར་ཟློས་ཡང་ཟློས་བྱས་པ་ཞིག་ཡིན་གསལ་བོར་བརྟག་དཀའ། བོད་ཀྱི་འདས་པའི་ལོ་རྒྱུས་ཀྱི་ཐད་ངོས་རང་གི་ལངས་ཕྱོགས་ནི་གསལ་བོར་བརྗོད་ནུས་པ་ཞིག་ཡིན་པ་ཙམ་དུ་མ་ཟད། སྔ་ཕྱིར་འགྱུར་བ་མེད་པར་གནས་པ་ཞིག་ཡིན། དེ་ཡང་། རང་ཉིད་རབ་ཏུ་བྱུང་པ་ཞིག་ཡིན་པའི་ཆ་ནས་རྫུན་བྱུང་མི་རིགས་ཞེས་ཁོ་པས་སྨྲས་དང་སྨྲ་བཞིན་ཡོད་ལ། དེར་བརྟེན་རང་ཉིད་ལ་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཁ་བྲལ་དུ་མི་རུང་བའི་ཆ་ཤས་ཤིག་ཡིན་པར་ཡིད་ཆེས་མེད་བཞིན་དུ་ཡིན་ཚུལ་སྨྲས་ན། དེ་ནི་རྫུན་སྨྲས་པར་འགྱུར་བས་རང་གི་ཁས་བླངས་པའི་རབ་བྱུང་གི་སྡོམ་པ་དང་འགལ་གྱི་ཡོད་པ་རེད། གང་ལྟར་ཡང་ཇི་ལྟར་རྒྱ་ནག་གཞུང་ལ་བོད་ཀྱི་ལོ་རྒྱུས་འགྲེལ་བརྗོད་བྱེད་སྟངས་ཤིག་ཡོད་པ་ནང་བཞིན། ང་ཚོ་བོད་མི་ཚོར་ཡང་བོད་པ་རང་གི་ལོ་རྒྱུས་བཤད་སྟངས་ཤིག་ཡོད་པ་རེད་ཅེས་ངོས་ཀྱི་སྐུ་ཚབ་ཀྱིས་པེ་ཅིང་གཞུང་ལ་གསལ་བོར་བརྗོད་ཡོད། དེ་བཞིན་དུ་བོད་རྒྱའི་དབར་གྱི་ཡུན་རིང་གི་འབྲེལ་བའི་གནད་དོན་ལ་ཞིབ་འཇུག་གནང་མཁན་དེང་རབས་ལོ་རྒྱུས་སྨྲ་བ་ཚོ་ཡང་། བོད་རྒྱ་རྒྱལ་ཁབ་གཉིས་ཀྱི་དུས་ཡུན་རིང་ལ་རྙོག་ཟིང་ཆེ་བའི་ལོ་རྒྱུས་ཀྱི་སྐོར་ལ་ཁོ་རང་ཚོའི་གོ་རྟོགས་ཤིག་ཡོང་ངེས་ཡིན་སྐོར་གསལ་བོར་བཟོས་པ་ཡིན། ཅི་སྟེ་པེ་ཅིང་གཞུང་གིས་དོན་སྙིང་ལྡན་པའི་གྲོས་མོལ་གྱི་སྔོན་འགྲོའི་ཆ་རྐྱེན་དུ་ཁོང་ཚོའི་ལོ་རྒྱུས་འགྲེལ་བརྗོད་བྱེད་སྟངས་དེ་ང་ཚོས་ངེས་པར་ཁས་ལེན་བྱེད་དགོས་པར་ཨུ་ཚུགས་མཐའ་སྐྱེལ་བྱས་ཚེ། དེ་ནི་ཐ་ན་ང་ཚོ་བོད་པ་རང་གི་ལོ་རྒྱུས་ཤོད་སྟངས་ཀྱང་ཐེ་བའི་བོད་ཀྱི་གནད་དོན་ཡོངས་རྫོགས་མགོ་སྒུར་བློས་གཏོང་བྱེད་དགོས་པར་བཤད་པ་ཞིག་ཆགས་ཀྱི་ཡོད་པ་རེད། དེར་བརྟེན་འདིར་ངོས་རང་ནས་ཇི་ལྟར་ཤེས་པ་ལྟར་བོད་ཀྱི་ལོ་རྒྱུས་སྤྱི་བསྡོམས་མདོར་བསྡུས་ཤིག་བརྗོད་རྒྱུ་ཡིན། དེ་ཡང་དུས་རབས་བདུན་པ་ནས་དགུ་པའི་མཇུག་བར་བོད་ནི་སྤུར་རྒྱལ་བཙན་པོའི་དབང་སྒྱུར་འོག་སྟོབས་ཆེན་རྒྱལ་ཁབ་ཞིག་ཡིན་ཞིང་། དེའི་དམག་དཔུང་གིས་ཐེངས་ཤིག་ཐ་ན་ཐང་གི་རྒྱལ་ས་ཁྲང་ཨན། དེང་སང་ཤི་ཡན་ཟེར། ཡང་བཅོམ་ནས་ཐང་གོང་མ་ཡང་བྲོས་དགོས་བྱུང་ཡོད། དུས་སྐབས་དེའི་རིང་། རྒྱལ་ཁབ་གཉིས་པོའི་འདྲ་མཉམ་དང་རང་བཙན་གྱི་གནས་བབ་སྟོན་པའི་དཔང་རྟགས་ཡིག་ཆ་གལ་ཆེན་ཞིག་ནི། ཕྱི་ལོ་821དང་822ལོར་བཞག་པའི་ཆིངས་ཡིག་ལྷ་སའི་རྡོ་རིང་ངོས་སུ་བོད་ཡིག་དང་རྒྱ་ཡིག་ཏུ་བརྐོས་པ་དེ་ཡིན་ཞིང་། རྡོ་རིང་དེའི་འདྲ་ཡ་རེ་ཐང་གི་རྒྱལ་ས་ཁྲང་ཨན་དང་། དེ་བཞིན་དུ་ཕྱོགས་གཉིས་ཀ་ནས་མོས་མཐུན་བྱུང་བའི་བོད་དང་རྒྱ་ནག་རྒྱལ་ཁབ་གཉིས་ཀྱི་ས་མཚམས་སུ་བཙུགས་ཡོད་པ་རེད། ཆིངས་ཡིག་དེ་བོད་ཀྱི་བཙན་པོ་ཁྲི་རལ་པ་ཅན་དང་ཐང་གི་གོང་མ་མུའུ་ཙུང་གཉིས་ཀྱི་དབར་བཞག་ཅིང་། དེའི་ནང་གཤམ་གསལ་གྱི་ཚིག་བརྗོད་ཁག་གསལ་ཡོད། བོད་རྒྱ་གཉིས་ད་ལྟར་དུ་མངའ་བའི་ཡུལ་དང་མཚམས་སོང་ཞིང་། དེའི་ཤར་ཕྱོགས་ཐམས་ཅད་ནི་རྒྱ་ཆེན་པོའི་ཡུལ། ནུབ་ཕྱོགས་ཐམས་ཅད་ནི་ཡང་དག་པར་བོད་ཆེན་པོའི་ཡུལ་ཏེ། དེ་ལས་ཕན་ཚུན་དགྲ་གཉེན་འཐབ། དམག་གཉེན་དྲངས། ཡུལ་མི་རྣམས། ཡུལ་གཉིས་ཀྱི་དབར་ལ་དུ་ལྡན་ནི་ཉི་སྣང་། གློ་བུར་དུ་ལྡང་བ་དང་དགྲའི་མིང་ནི་ཉི་གྲགས་ཏེ། ས་མཚམས་སྲུང་བའི་མྱི་ཡན་ཆད་ཀྱང་བརྟགས་ཤིང་འཇིགས་པ་མྱེད་པར། ས་ས་མལ་མལ་ན་བག་བརྐྱངས་ཏེ་བདེ་བར་འཁོད་ཅིང་སྐྱིད་པའི་བཀའ་དྲིན་ནི་རབ་ཁྲིའི་བར་དུ་ཐོབ། སྙན་པའི་སྒྲ་སྐད་ནི་ཉི་ཟླའི་ལྷེབས་སོ་མཆོག་ཏུ་ཁྱབ་སྟེ། བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་པའི་སྲིད་ཆེན་པོ་བསྐྱར་ནས་བཙུགས་བྱས་པ་འདི། ནམ་ཕྱེད་ཉིན་འགྱུར་བར་དཀོན་མཆོག་གསུམ་དང་འཕགས་པའི་རྣམས་དང་ཉི་ཟླ་དང་གཟའ་སྐར་ལ་ཡང་དཔང་དུ་གསོལ་ཞེས་གསལ། དུས་རབས་དགུ་པའི་ཕྱེད་ཕྱི་མའི་ནང་བོད་བཙན་པོའི་རྒྱལ་ཁབ་དེ་སིལ་བུར་གྱུར་ཏེ་རྒྱལ་ཕྲན་མང་པོ་གྱུར་ཅིང་། རྒྱ་ནག་ཐང་རྒྱལ་རབས་ཀྱང་མཇུག་བསྒྲིལ་ནས་རྒྱལ་ཕྲན་དང་རྒྱལ་རྒྱུད་དུ་མར་གྱེས་མཐར། དུས་རབས་10པའི་ཕྱེད་ཕྱི་མའི་ནང་རྒྱ་ནག་སུང་རྒྱལ་རབས་བྱུང་ལ། དེ་ནི་ཐང་གོང་མའི་དུས་སྐབས་ཀྱི་ས་ཁོངས་ལས་ཆེས་ཆུང་བའི་ཡུལ་ལུང་ཞིག་ལ་དབང་བསྒྱུར། དེ་ཡང་བོད་ཀྱི་སྤུར་རྒྱལ་བཙན་པོ་དང་ ཐང་རྒྱལ་རབས་མཇུག་བསྒྲིལ་རྗེས་ཀྱི་དུས་ཡུན་དེའི་རིང་བོད་དང་རྒྱ་ནག་བར་འབྲེལ་བ་ཅུང་ཟད་ལས་བྱུང་མེད། དེའི་རྗེས་དུས་རབས་13པའི་དུས་འགོ་ལ་ཨེ་ཤ་ཡ་དབུས་མ་དང་ནང་མ་ཤར་མ་བཅས་ཀྱི་ས་ཁྱོན་ཆེན་པོ་རྣམས་ཧོར་གོང་མ་ཆིང་གིས་ཁཱན་གྱི་དཔུང་འོག་ཏུ་ཚུད། ཕྱི་ལོ་1060ཐམ་པ་ལོར། ཆིང་གིས་ཁཱན་གྱི་ཚ་བོ་ཀུབ་ལི་ཁཱན་ཞེས་པར་ཧོར་རམ་མོང་གོལ་གྱི་རྒྱལ་པོ་ཆེན་པོར་གྱུར་ཅིང་། ཁོ་པས་འགྲོ་མགོན་ཆོས་རྒྱལ་འཕགས་པ་མཚན་གཞན་ལ་འཕགས་པ་བླ་མ་ཡང་ཞུས་ཤིང་བོད་ཀྱི་སྐྱེས་ཆེན་མཁས་གྲུབ་དམ་པ་ས་སྐྱ་པཎ་ཆེན་གྱི་དབོན་པོ་ཡིན། རྒྱལ་ཁབ་ཀྱི་དབུ་བླར་བཀུར་ཏེ། ཀུབ་ལི་ཁཱན་གྱི་མངའ་ཁོངས་སུ་ཡོད་པའི་ནང་པ་ཡོངས་ཀྱི་དབུ་ཁྲིད་དུ་གྱུར། དེ་ལྟར་བོད་མི་ཚོས་མཆོད་ཡོན་ཞེས་འབོད་པའི་འབྲེལ་ལམ་དེ་འགོ་ཚུགས་ཤིང་། དེ་ནི་མཆོད་གནས་བོད་ཀྱི་བླ་ཆེན་ལ་ཧོར་གོང་མས་ཡོན་བདག་བྱེད་པའི་འབྲེལ་བ་ཞིག་ལ་ཟེར་གྱི་ཡོད། ཕྱི་ལོ་1271ལོར་ཀུབ་ལི་ཁཱན་གྱིས་རྒྱ་ནག་ལ་དབང་བསྒྱུར་ནས་ཧོར་གྱི་ཡོན་རྒྱལ་རབས་བཙུགས་ཐོག་འཕགས་པ་བླ་མ་གོང་མའི་དབུ་བླ་ལ་བསྐོས་པས་ཁོང་གི་ཆོས་ལུགས་དབུ་ཁྲིད་ཀྱི་ནུས་པ་རྒྱ་ནག་གི་ས་ཁོངས་ཡོངས་ལའང་ཁྱབ་པ་བྱུང་། ཕྱི་ལོ་1271ལོར་ཡོན་རྒྱལ་རབས་བཙུགས་པ་དང་དེའི་རྗེས་རྒྱ་ནག་ལྷོ་ཁུལ་དུ་མཐའ་མ་སུང་རྒྱལ་རབས་ཕམ་ཉེས་བཏང་པ་དེ་ཡིས། ཧོར་གོང་མ་ཀུབ་ལི་ཁཱན་གྱིས་རྒྱ་ནག་ཡོངས་རང་གི་མངའ་ཞབས་ལ་བཅུག་ནས་དབང་སྒྱུར་བྱས་པ་མཚོན་གྱི་ཡོད། དེ་ལྟར་ཧོར་གྱིས་འཕགས་པ་བླ་མའི་གདན་ས་ས་སྐྱ་བརྒྱུད་དེ་བོད་ལ་དབང་ཤུགས་བྱས་པ་དེ་མཐར་ཕྱི་ལོ་1354ལོར་བོད་དུ་ཕག་གྲུའི་སྲིད་དབང་བཙུགས་པ་ནས་མཇུག་བསྒྲིལ་བ་རེད། རྒྱ་ནག་ཏུ་ནི་ཕྱི་ལོ་1368ལོར་མིང་ཞེས་པའི་རྒྱའི་མི་རིགས་ཀྱི་རྒྱལ་རྒྱུད་གཅིག་གིས་རང་གི་རྒྱལ་རབས་བཟུང་བའི་འགོ་ཚུགས་པ་དང་མཉམ་དུ་སོག་པོས་རྒྱ་ནག་བཟུང་བའི་ཡོན་རྒྱལ་རབས་དེ་མཇུག་བསྒྲིལ། མིང་རྒྱལ་རབས་ཀྱི་སྐབས་1368ནས་1644བོད་དང་རྒྱ་ནག་གི་དབར་གྱི་འབྲེལ་ལམ་ནི། གཙོ་བོ་ཆོས་ཕྱོགས་དང་མཛད་སྒོའི་རྣམ་པ་ཙམ་རེད། མིང་རྒྱལ་རབས་དེ་རྒྱ་མི་རིགས་ཀྱི་རྒྱལ་རབས་ཤིག་ཡིན་པའི་ཆ་ནས། ཁོང་ཚོས་རྒྱ་ནག་དེ་ཕྱིའི་རྒྱལ་ཁབ་སོག་པོའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་པའི་ངོས་འཛིན་བྱེད་ཅིང་། དེ་ནི་ལོ་10ལྷག་གོང་བོད་ལ་སོག་པོའི་འོག་ནས་རང་བཙན་ཐོབ་པ་དང་མཚུངས་པ་ཞིག་ཆགས་ཡོད། དུས་རབས་17པའི་ཕྱེད་སྔ་མའི་ནང་དམག་ཤུགས་ཆེ་བའི་མན་ཇུའི་རྒྱལ་རབས་གསར་བ་ཆིང་ཞེས་པ་བཙུགས་ཤིང་། མིང་རྒྱལ་རབས་ཀྱི་ལག་ནས་པེ་ཅིང་འཕྲོག་ནས་རྒྱ་ནག་ལ་དབང་སྒྱུར་བྱེད་འགོ་བཙུགས། མན་ཇུའི་གོང་མ་ཧྲིན་ཀྲིའི་སྐབས་སུ་ཏཱ་ལའི་བླ་མ་ལྔ་པ་ཆེན་པོས་ཆིང་རྒྱལ་ཁོངས་དང་ཕྱི་འབྲེལ་གྱི་འབྲེལ་བ་བཙུགས་པར་མ་ཟད། ཕྱི་ལོ་1653ལོར་ཁོང་པེ་ཅིང་ལ་ཆིབས་བསྒྱུར་གནང་སྐབས། ཆིང་གོང་མས་མངའ་དབང་ལྡན་པའི་རྒྱལ་ཁབ་གཅིག་མཚུངས་ཀྱི་རྣམ་པའི་ཐོག་ནས་ཕེབས་བསུ་ཞུས་ཡོད། ཏཱ་ལའི་བླ་མའི་ཆིབས་བསྒྱུར་འདི་ལ་བརྟེན་ནས་མན་ཇུ་གོང་མ་དང་བོད་ཀྱི་དབར་འབྲེལ་བ་དམ་ཟབ་ཏུ་གྱུར་ཅིང་། མཆོད་ཡོན་གྱི་འབྲེལ་བའི་རྨང་གཞིའི་ཐོག་ཆིང་རྒྱལ་རབས་ཀྱི་དབང་སྒྱུར་མི་སྣ་དང་བོད་ཀྱི་བླ་ཆེན་ཁག་དང་ལྷག་པར་ཏཱ་ལའི་བླ་མའི་དབར་འབྲེལ་ལམ་ཉེ་བའི་དུས་སྐབས་ཤིག་བྱུང་ཡོད། མན་ཇུ་གོང་མ་རྣམས་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་དད་གུས་ལྡན་པ་ཞིག་ཡིན་པར་བརྟེན། ཡོན་བདག་གི་སྒྲུབ་བྱའི་ལས་འགན་དེར་དོ་ནན་གནང་ཡོད། དེར་ཡང་དཔེར་ན་བོད་མིའི་ངོས་ནས་རེ་སྐུལ་ཞུས་པ་ལྟར། མན་ཇུ་གོང་མས་རང་ཉིད་མཆོད་གནས་ལ་སྲུང་སྐྱོབ་བྱེད་མཁན་གྱི་ཡོན་བདག་གི་གནས་བབ་ཐོག་ནས་ཆིང་གི་དམག་དཔུང་མངགས་ཏེ། ཕྱི་ལོ་1717ལོར་བོད་དབུས་གཙང་ཁུལ་དུ་དཔུང་འཛུལ་བྱས་པའི་ཇུན་གར་གྱི་དམག་མི་སྟོང་ཕྲག་ཁ་ཤས་ཡོད་པ་རྣམས་མཐར་སྐྲོད་བཏང་པ་དང་། ཕྱི་ལོ་1720ཐམ་པ་ལོར་ཏཱ་ལའི་བླ་མ་སྐུ་ཕྲེང་བདུན་པ་གསེར་ཁྲིར་འཁོད་ཐབས་ཀྱི་ཞབས་ཕྱི། དེ་བཞིན་དུ་མན་ཇུ་རྒྱལ་ཁོངས་ཀྱི་སྐུ་ཚབ་ཨ་བན་བོད་དུ་རྒྱུན་སྡོད་ཀྱི་སྲོལ་བཙུགས་པ་བཅས་བྱུང་ཡོད། ཕྱིས་སུའང་དུས་རབས་18པའི་དུས་མཇུག་ཏུ་ཡང་བསྐྱར་བོད་མིས་རེ་སྐུལ་ཞུས་དོན་ལྟར། མན་ཇུ་གོང་མས་དམག་དཔུང་བཏང་སྟེ་བལ་ཡུལ་གོར་ཤ་བཙན་འཛུལ་བ་ཕམ་ཉེས་གཏོང་རོགས་གནང་ཡོད། མདོ་དོན་སྙིང་པོར་ཆིང་ནི་མན་ཇུ་མི་རིགས་ཀྱི་གོང་མ་ཞིག་ཡིན་པར་མ་ཟད། རྒྱལ་རྒྱུད་དེ་བོད་ཀྱི་ནང་ཆོས་ལ་དད་གུས་བྱེད་མཁན་ཞིག་ཡིན། མན་ཇུའི་མངའ་ཞབས་སུ་རྒྱལ་ཁབ་གཞན་མང་པོ་དང་མཉམ་དུ་བོད་དང་རྒྱ་ནག་གཉིས་ཀ་ཡོད། མན་ཇུ་ཆིང་རྒྱལ་རྒྱུད་ཀྱི་གཞི་རྩའི་ངོ་བོ་དེ་ནི་བོད་དུ་མངགས་པའི་ཆིང་གོང་མའི་སྐུ་ཚབ་གཙོ་བོ་རྣམས་སྤྱིར་བཏང་མན་ཇུའམ་སོག་པོའི་མི་རིགས་ཡིན་པའི་དངོས་དོན་དེ་གསལ་པོར་སྟོན་གྱི་ཡོད་པ་རེད། དུས་རབས་20པའི་ལོ་རབས་དང་པོའི་མཇུག་ཏུ་མན་ཇུ་ཆིང་རྒྱལ་རབས་མཇུག་བསྒྲིལ་བ་དང་ཆབས་ཅིག་བོད་དང་ཆིང་རྒྱལ་རབས་དབར་གྱི་མཆོད་ཡོན་གྱི་འབྲེལ་བ་དེ་ཡང་མཇུག་བསྒྲིལ་བ་རེད། མདོར་ན། རྒྱ་ནག་དམར་ཤོག་གཞུང་གིས་བོད་ལ་དྲག་པོའི་བཙན་འཛུལ་བྱེད་སྐབས། བོད་ལ་རང་གི་རྒྱལ་ཁབ་ཀྱི་སྲིད་གཞུང་དང་དངུལ་ལོར། ཕྱིར་སྐྱོད་ལག་དེབ། ཡིག་ཟམ་ཞབས་ཞུ། དམག་དཔུང་། ཕྱི་འབྲེལ་བཅས་ཡོད་མུས་ཡིན། དཔེར་ན། འཛམ་གླིང་དམག་ཆེན་གཉིས་པ་གི་སྐབས་སུ་མཐུན་ཕྱོགས་རྒྱལ་ཁབ་ཚོས་ཉི་ཧོང་ལ་རྒོལ་འཛིང་ཆེད་བོད་ས་བརྒྱུད་ནས་རྒྱ་ནག་ལ་གོ་མཚོན་དབོར་འདྲེན་ཆོག་པའི་ཆོག་མཆན་ཞུས་ཀྱང་། བོད་གཞུང་གིས་མོས་མཐུན་གནང་མེད་པ་རེད། བཤད་སྟངས་གཞན་ཞིག་ནས་བཤད་ན། དེ་དུས་བོད་ལ་རང་བཙན་རྒྱལ་ཁབ་ཅིག་ལ་ལྡན་དགོས་པའི་ཆ་རྐྱེན་གཙོ་བོ་རྣམས་ཚང་ཡོད་ཅིང་། དེ་ལྟའི་རང་བཙན་ལྡན་པའི་རང་བཞིན་དེ་ནི་ཕྱི་ལོ་1950ཐམ་པ་ལོར་རྒྱ་ནག་དམར་ཤོག་གཞུང་གིས་བཙན་འཛུལ་མ་བྱས་བར་དུ་རྒྱུན་གནས་ཡོད་པའི་གནས་བབ་དེ་ཡིན། གོང་གསལ་མདོར་བསྡུས་སུ་བརྗོད་པ་དེ་ནི་ངོས་རང་ནས་ཡིད་ཆེས་བྱེད་པའི་བོད་ཀྱི་ལོ་རྒྱུས་དེ་ཡིན་ཞིང་། རྒྱ་རིགས་མཁས་དབང་སྐུ་ཞབས། Professor Hong Sheng Liu གྱིས་ཀྱང་ཁོང་གིས་བརྗོད་དོན་དུ། ཁོང་གིས་རྒྱ་ནག་རང་གི་ཡིག་ཆར་ཞིབ་འཇུག་གཟབ་ནན་བྱས་པ་བརྒྱུད་བོད་རྒྱ་ཁོངས་ཡིན་པའི་དཔང་རྟགས་རྩ་བ་ནས་རྙེད་མ་བྱུང་ཞེས་གསུངས་བྱུང་། ཁོང་ཐོག་མར་ཕྱི་ལོ་2016ལོར་སྦར་ཟིལ་དུ་ངོ་འཕྲད་བྱུང་ཞིང་། དུས་དེར་ཁོང་གིས་ལོ་མང་ཞིབ་འཇུག་གནང་བའི་གྲུབ་འབྲས་དེ་དག་གསལ་བའི་དཔེ་དེབ་ཅིག་འབྲི་རྩོམ་གནང་གི་ཡོད་གསུངས་བྱུང་། བོད་ཀྱི་གནད་དོན་གྱི་ཐག་གཅོད་དེ་ཕྱོགས་གཉིས་དབར་འདས་པའི་ལོ་རྒྱུས་ཀྱི་ཐད་ལྟ་སྟངས་གཅིག་གྱུར་བྱུང་མིན་ལ་ལྟོས་མི་དགོས་ལ། ལྟོས་དགོས་པ་ཞིག་བཟོ་ཡང་མི་རུང་། ངོས་ནས་རྟག་ཏུ་ལོ་རྒྱུས་ཐོག་དུས་སྐབས་སོ་སོའི་ནང་བོད་ཀྱི་གནས་བབ་དངོས་འབྲེལ་དེ་ག་འདྲ་ཡིན་མིན་ནི་ལོ་རྒྱུས་སྨྲ་བ་ཚོས་དན་རྟགས་གཞིར་བཞག་གིས་བློ་གཟུ་བོར་གནས་པའི་ཐོག་ནས་ཞིབ་འཇུག་བྱེད་དགོས་པའི་གནད་དོན་ཞིག་རེད་ཅེས་བརྗོད་ཀྱི་ཡོད། འདས་པའི་ལོ་རྒྱུས་ལ་སུས་ཀྱང་འགྱུར་བ་གཏོང་མི་ཐུབ་ལ། ཁོ་བོས་ནི་དེ་བས་ཀྱང་འགྱུར་བ་གཏོང་ག་ལ་ཐུབ། རྒྱལ་རབས་ལོ་རྒྱུས་ཀྱི་གནས་ནི་ད་ལྟའི་ཆབ་སྲིད་ཀྱི་ལམ་ནས་ཐག་གཅོད་བྱེད་པའི་ཡུལ་མ་ཡིན་མོད། འོན་ཀྱང་མ་འོངས་པའི་ཁ་ཕྱོགས་དང་གནས་སྟངས་ནི་ད་ལྟའི་ཆབ་སྲིད་ཀྱི་ཐག་གཅོད་ཀྱི་ནང་དུ་ཚུད་ཀྱི་ཡོད། ངོས་རང་གིས་མཐའ་གཅིག་ཏུ་ཡིད་ཆེས་བགྱི་བའི་གནད་དོན་ནི་འདི་ཡིན་ཏེ། ཅི་སྟེ་ཕྱོགས་གཉིས་ཀ་ནས་ཕན་ཚུན་གཉིས་ཕན་ཡོང་བའི་འབྲས་བུའི་རྨང་གཞིའི་ཐོག་མ་འོངས་པ་དེ་མཉམ་སྐྲུན་བྱ་རྒྱུའི་དམ་བཅའ་བཅོས་མ་མ་ཡིན་པ་ཞིག་ཡོད་པ་ཡིན་ན། འདས་པའི་ལོ་རྒྱུས་ཐད་ཕྱོགས་གཉིས་ནས་ལྟ་སྟངས་གཅིག་པ་ཡོང་རྒྱུར་ཨུ་ཚུགས་རྒྱག་དགོས་དོན་རྩ་བ་ནས་ཡོད་མ་རེད། དེ་ཁ་སྣོན་གྱི་ཡིག་ཆ་ག་དེ་རེད། དེ་ནས་ཁ་སྣོན་གྱི་ཡིག་ཆ་ཁ་འདི་ཕྱི་ལོ་821དང་822ལོ་ལ་བོད་དང་རྒྱ་ནག་གི་དབར་བཞག་པའི་ཆིངས་ཡིག་དེ་རེད་ཤག་ད་ཆིངས་ཡིག་དེ་བྲིས་སྟངས་དེ་དུས་ད་ལྟ་འདིའི་སྒང་གི་ཁ་སྣོན་གྱི་ཡིག་ཆ་ཀ་པ་གི་ནང་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ལོ་རྒྱུས་མདོར་བསྡུས་ཅིག་ང་ཚོ་བོད་རྒྱལ་ཁབ་ཆེན་པོ་གི་ལོ་རྒྱུས་མདོར་བསྡུས་ཅིག་བཀའ་རྩོམ་གནང་ཡོད་པ་དེའི་ནང་ལ། ཨ་ནི་ཆིངས་ཡིག་འདི་རྡོ་རིང་དེ་ད་ལྟ་གཅིག་དེ་ང་ཚོ་ལྷ་ས་གི་ཇོ་ཁང་གི་མདུན་དང་། གཅིག་དེ་ད་ལྟ་གི་རྒྱ་ནག་གི་གྲོང་ཁྱེར་ཞི་ཨན། ཡང་ན་སྔོན་མ་གི་སྐབས་དེ་དུས་ཀྱི་རྒྱ་ནག་གི་རྒྱལ་ས་ཁྲང་ཨན། དེ་ནས་གཅིག་ས་མཚམས་ལ་ཡོད་པ་ལབ་ནས་གསུངས་འདུག་ཨ། དེ་ཡིན་དུས་ད་ཆིངས་ཡིག་དེ་བྲིས་སྟངས་དེ་རྡོ་རིང་རེ་རེ་གི་མིང་དེ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ལབ་ནས་དེ་འདྲ་བྱས་བྲིས་ཤག་ད་འདི་དེ་བྲིས་དགོས་ཡག་རྒྱུ་མཚན་དེ་དེ་རྗེས་ན་བཤད་བཞག་འདུག་ཨང་ཀི་77བར་དུ་འདུག་རེད་བ། ད་ཨང་ཀི་དེ་ལོགས་ལོགས་ཡ་རྡོ་རིང་གི་མིང་ནང་གི་དེ་ཀློག་པ་ཡིན་ན་ཁ་འཐོར་འགྲོ་གི་འདུག་འོན་ཀྱང་ང་ཨང་ཀི་དེ་དང་པོ་ནས་77བར་དུ་འདུག་ཨ་ནི་ང་ཆིངས་ཡིག་གི་ནང་དོན་དེ་མར་ཀློག་གི་ཡིན། བོད་ཀྱི་རྒྱལ་པོ་ཆེན་པོ་འཕྲུལ་གྱི་ལྷ་བཙན་པོ་དང་རྒྱའི་རྒྱལ་པོ་ཆེན་པོ་རྒྱ་རྗེ་ཧང་ཏེ་དབོན་ཞང་གཉིས་ཆབ་སྲིད་གཅིག་ཏུ་མོལ་ནས་མཇལ་དུམ་ཆེན་པོ་མཛད་དེ་གཙིགས་བཅས་པ། ནམ་ཞར་ཡང་ཉིན་འགྱུར་བར་ལྷ་མྱི་ཀུན་གྱིས་ཤེས་ཤིང་དཔང་བྱས་ཏེ་ཚེ་ཚེ་རབས་རབས་སུ་གཏམ་བརྗོད་དུ་ཡོད་པའི་ཕྱིར་མཇལ་དུམ་གྱི་གཙིགས་ཀྱི་མདོ་རྡོ་རིང་ལ་བྲིས་པའོ། འཕྲུལ་གྱི་ལྷ་བཙན་པོ། ཁྲི་གཙུག་ལྡེ་བཙན་གྱི་ཞལ་སྔ་ནས་རྒྱ་རྗེ་ཝུན་ཝ་ཧུ་ཏིག་ཧྲང་ཏེ་དང་དབོན་ཞང་གཉིས་སྒམ་དཀྱེལ་ཆེན་པོས་ནི་འཕྲལ་ཡུན་ཡུལ་གྱི་ལེགས་ཉེས་ཅི་ཡང་གསུངས་ཏེ། ཐུགས་རྗེ་ཆེན་པོས་ནི་བཀའ་དྲིན་གྱིས་འགབ་པ་ལ་ཕྱི་ནང་མེད་པར་མང་པོ་ཀུན་བདེ་སྐྱིད་པར་བྱ་བ་ལ་ནི་དགོངས་པ་གཅིག་ཡུན་རིང་པོར་ལེགས་པའི་དོན་ཆེན་པོ་ལ་ནི་བཀའ་གྲོས་མཐུན་ཏེ། གཉེན་རྙིང་པའི་སྲི་ཞུ་ནི་དང་སྔའི་ཁྱིམ་མཚེས་དགྱེས་པའི་ཚུལ་སླར་དུ་བརྩེགས་པར་མོལ་ནས་མཇལ་དུམ་ཆེན་པོ་ནི་མཛད་དེ། བོད་རྒྱ་གཉིས་ད་ལྟར་དུ་སྔ་བའི་ཡུལ་དང་མཚམས་སྲུང་ཞིང་། དེའི་ཤར་ཕྱོགས་ཐམས་ཅད་ནི་རྒྱ་ཆེན་པོའི་ཡུལ། ནུབ་ཕྱོགས་ཐམས་ཅད་ནི་ཡང་དག་པར་བོད་ཆེན་པོའི་ཡུལ་ཏེ། དེ་ལས་ཕན་ཚུན་དགྲར་ཉེ་འཐབ། ཡུལ་མྱི་རྣམས་ཡིད་མ་ཆེས་པ་ཅིག་ཡོད་ན་མྱི་བཟུང་ཞིང་གཏམ་དྲིས་ཏེ་བརྫངས་ནས་ཕྱིར་བཏང་ངོ་། ད་ཆབ་སྲིད་གཅིག་ཅིང་མཇལ་དུམ་ཆེན་པོ་འདི་ལྟར་མཛད་པས། དབོན་ཞང་དགྱེས་པའི་བཀའ་དྲིན་སྙམ་པས་ཀྱང་འགྲུལ་དགོས་ཏེ། ཕན་ཚུན་གྱི་ཕོ་ཉ་གདུང་བ་ཡང་ལམ་རྙིང་པར་བྱུང་ནས་སྔ་ལུགས་བཞིན་བོད་རྒྱ་གཉིས་ཀྱི་བར་གཙང་ཀུན་ཉི་འོག་ཏུ་རྟ་རྗེས་ལ། རྩེ་བྱུང་ཆག་ཏུ་རྒྱ་དང་འཕྲད་པ་མན་ཆད་ནི་རྒྱའི་ཕུད་དུ་བྱ། ཙིང་ཤི་ཧན་དུ་བོད་དང་འཕྲད་པ་ཡན་ཆད་ནི་བོད་ཀྱི་ཕུད་དུ་བྱ་སྟེ། དབོན་ཞང་མཉེས་ཤིང་མཉེས་པའི་ཚུལ་བཞིན་དུ་སྲི་ཞུ་དང་བཀུར་སྟིའི་ལུགས་ཡོད་པར་སྦྱར་ཏེ། ཡུལ་གཉིས་ཀྱི་བར་ལ་དུ་བསྡུར་ནི་མི་སྣང་། གློ་བུར་དུ་སྡང་བ་དང་དགྲའི་སྙིང་ནི་མྱི་སྐྲག་སྟེ། ས་མཚམས་སྲུང་བའི་མྱི་ཡན་ཆད་ཀྱང་དོགས་ཤིང་འཇིགས་པར་མེད་པར། ས་ས་མལ་མལ་ན་བག་བརྐྱངས་ཏེ་བདེ་བར་འཁོད་ཅིང་སྐྱིད་པའི་བཀའ་དྲིན་ནི་རབ་ཁྲིའི་བར་དུ་ཐོབ། སྙམ་པའི་སྒྲ་སྐད་ནི་ཉི་ཟླའི་སླེབས་སོ་མཆོག་ཏུ་ཁྱབ་སྟེ། བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་པའི་སྲིད་ཆེན་པོ་སྦྱར་ནས་གཙིགས་བྱས་པ་འདི། ནམ་ཞར་ཉིན་འགྱུར་བར་དཀོན་མཆོག་གསུམ་དང་འཕགས་པའི་རྣམས་དང་ཉི་ཟླ་དང་གཟའ་སྐར་ལ་ཡང་དཔང་དུ་གསོལ་ཏེ་ཐ་ཚིག་གི་རྣམ་པས་ཀྱང་བཤད། སྲོག་ཆགས་བསད་དེ་མནའ་ཡང་བོར་ནས་གཙིགས་བྱས་སོ། རྩིག་འདི་བཞིན་དུ་མ་བྱས་སམ། ཞིག་ན་བོད་རྒྱ་གཉིས་གང་གི་སྔར་ཉེས་པ་ལ་སྡུག་ཅིང་ལན་དུ་སྐུ་སྐྱེ་ཅི་བྱས་ཀྱང་རྩིག་བཤིག་པ་ལ་མ་བརྟགས་སོ། འདི་ལྟར་བོད་རྒྱ་གཉིས་ཀྱི་རྗེ་བློན་གྱིས་ཞལ་གྱི་ཕྱོགས་སྣ་བོར་ཏེ། རྩིག་གི་ཡི་གེ་ཞིབ་མོར་བྲིས་ནས། རྒྱལ་པོ་ཆེན་པོ་གཉིས་ཀྱིས་ནི་ཕྱག་རྒྱས་བཏབ། བློན་པོ་རྩིག་འཛིན་པ་ལ་བཏགས་པ་རྣམས་ཀྱིས་ནི་ལག་ཡིག་ཏུ་བྲིས་ཏེ། རྩིག་གི་ཡི་གེ་ཡང་སོ་སོའི་ཕྱག་དཔལ་དུ་བཞག་གོ། ཆིངས་ཡིག་འདི་རྡོ་རིང་ལ་བརྐོས་པ་ད་ལྟའང་ལྷ་སའི་ཇོ་ཁང་མདུན་དུ་མཇལ་རྒྱུ་ཡོད། གོང་གསལ་ཡིག་ཕྲེང་སོ་སོའི་མདུན་གྱི་ཨང་ཀིས་རྡོ་རིང་གི་ཡིག་ཕྲེང་ཨང་རིམ་མཚོན་པ་ཡིན། དེ་ཡང་རྡོ་རིང་ལ་ངོས་བཞི་ཡོད་པ་ལས། ནུབ་ཕྱོགས་སུ་གོང་གསལ་ཚིག་བརྗོད་བོད་རྒྱ་སྐད་གཉིས་ཤན་སྦྱར་དུ་བཀོད་ཡོད་པ་དང་། ཤར་ངོས་སུ་བོད་ཡིག་རྐྱང་པའི་ནང་ལོ་རྒྱུས་ཀྱི་བྱུང་རིམ་ངོ་སྤྲོད་དང་། བྱང་ངོས་སུ་བོད་ཕྱོགས་ཀྱི་མནའ་གན་འཇོག་མཁན་གྱི་མིང་གཞུང་བོད་རྒྱ་ཤན་སྦྱར། ལྷོ་ངོས་སུ་རྒྱ་ཕྱོགས་ཀྱི་མནའ་གན་འཇོག་མཁན་ཚོའི་མིང་ཐོ་བོད་རྒྱ་ཤན་སྦྱར་དུ་བཀོད་ཡོད། དེ་ནས་ཁ་སྣོན་གྱི་ཡིག་ཆ་འགའ་དེ་ཡིན་ན། གོང་ས་མཆོག་ནས་རྒྱ་ནག་གི་དབུ་ཁྲིད་ཏེང་ཞའོ་ཕིང་དང་ཅང་ཙེ་མིན་ལ་ཕུལ་བའི་བཀའ་ཡིག་ཁག་ད་ལྟ་བཀའ་ཡིག་འདི་ཚོ་འདིའི་སྔོན་ལ་ང་ཚོ་ལེའུ་མང་པོ་མར་ཀློག་ཡོང་དུས་སྐབས་ལ། ལེའུ་དེ་ཚོ་གི་ནང་ལ་ད་ལྟ་སྐུ་མདུན་གྱི་ཡི་གེ་དེ་ཚོ་མདོར་བསྡུས་བྱས་ནས་ཐུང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 ་བཀོད་འདུག་ད་ལྟ་འདི་ལ་བཀའ་ཡིག་ཆ་ཚང་ཆ་ཚང་འདུག་ཨ་ནི་དང་པོ་དེ། རྒྱ་ནག་གི་དབུ་ཁྲིད་ཏེང་ཞའོ་ཕིང་ལ་ཐོག་མ་ཕྱི་ལོ་1981གི་ཟླ་3པའི་ཚེས་23ལ་ཕུལ་བའི་བཀའ་ཡིག་དེ་རེད་འདུག་མཁྱེན་རླབས་མཚུངས་བྲལ་མི་རྗེ་ཏེང་ཞའོ་ཕིང་མཆོག་ལ་ཆེད་འབུལ། འགྲོ་བ་མིའི་སྤྱི་དང་ལྷག་པར་འབྱོར་མེད་གྲལ་རིམ་གྱི་བདེ་རྩ་གཙོ་བོར་དམིགས་པའི་དམར་པོའི་ལྟ་བ་དང་། ལེ་ཉིན་གྱི་མི་རིགས་འདྲ་མཉམ་གྱི་སྲིད་བྱུས་ལ་ཕྲན་བློ་མོས་དང་ཡིད་ཆེས་ཡོད། ཕྱོགས་མཚུངས། མའོ་ཙེ་ཏུང་ངོ་མཇལ་སྐབས་ལྟ་བ་དང་མི་རིགས་སྲིད་བྱུས་ཀྱི་སྐོར་བཀའ་མོལ་བྱུང་རིགས་ལ་ཡང་བློ་ཡིད་ཚིམ་པ་བྱུང་། ལྟ་བ་དང་། དེ་དང་འབྲེལ་བའི་སྲིད་བྱུས་རྣམས་ལག་ལེན་དོན་འཁྱོལ་བྱུང་ཡོད་ན། ད་ཆ་མི་མང་རང་སྐྱིད་ཅིག་འབྱུང་ངེས་ཡིན། འོན་ཀྱང་། འདས་པའི་ལོ་20ལྷག་གི་རིང་བྱུང་བའི་གནས་ཚུལ་སྤྱི་སྙོམས་ཀྱིས་བཤད་ན། མི་ལ་དགོས་པའི་བདེ་སྐྱིད་ཀྱི་རྩ་བ་དཔལ་འབྱོར་དང་། ཤེས་ཡོན་ཡར་རྒྱས་མེད་པའི་འཐུས་ཤོར་ཆེ་ཐོག་བརྡབ་གསིག་བཟོ་མ་བདེའི་ངལ་དུབ་ཧ་ཅང་ཆེ་བས། ཏང་དང་མི་དམངས། ལས་བྱེད་དང་མི་དམངས། ལས་བྱེད་ནང་ཁུལ། མི་དམངས་ནང་ཁུལ་བཅས་པར་ཕན་ཚུན་ཡིད་ཆེས་བརླག་སྟེ། མ་ཡོད་ཡོད་ཚུལ་དང་མ་ཡོད་ཡིན་ཚུལ་ཤ་སྟག་གིས་གཅིག་གིས་གཅིག་ལ་མགོ་སྐོར་བསླུ་བྲིད་བྱས་ནས། དོན་སྙིང་དམིགས་ཡུལ་ངོ་མའི་ཐོག་འཐུས་ཤོར་རྗེས་ལུས་ཤིན་ཏུ་ཆེན་པོར་གྱུར། ད་སྐབས་ཕྱོགས་མང་པོ་ནས་བློ་ཁ་མ་ཚིམ་པའི་རྣམ་འགྱུར་རང་བཞིན་གྱིས་མཐོང་ཡོང་བ་འདི་དག་དམིགས་ཡུལ་དོན་འཁྱོལ་མ་བྱུང་བའི་རྟགས་མཚན་ཤིན་ཏུ་གསལ་པོ་ཡིན། བོད་ནང་གི་གནས་ཚུལ་ལ་མཚོན་ན། འཕྲལ་སྒང་སོ་སོའི་རང་མིང་ཐོན་ཐབས་ཙམ་ལས། བོད་དང་བོད་མིའི་གནས་ཚུལ་གང་ཡང་མི་ཤེས་པའི་རྒྱ་རིགས་ལས་བྱེད་པ་དང་། ངོ་དགའ་འབྲེལ་ལས་འཁྲབ་རྒྱུ་ཙམ་ལས་གཞི་རྩའི་འགྲོ་བ་མིའི་བདེ་སྐྱིད་དང་རང་གི་མི་རིགས་ཀྱི་འཕྲལ་ཕུགས་བདེ་དོན་གྱི་ཐོག་བློ་གྲོས་དང་འཇོན་ཐང་གང་ཡང་མེད་པའི་བོད་རིགས་ལས་བྱེད་འགའ་ཞིག་ཟུང་དུ་སྦྲེལ་ནས། མ་ཡོད་ཡོད་ཚུལ་གྱི་ལས་བསྡོམས་འདྲ་གང་ཆགས་ཤ་སྟག་བཟོས་པ་ལས། དངོས་དོན་གྱི་ཐོག་བོད་མི་མང་རྣམས་ཚད་མེད་པའི་དཀའ་སྡུག་སྣ་མང་མྱོང་དགོས་བྱུང་བས་མ་ཚད། ཤིན་ཏུ་འབོར་ཆེའི་མི་སྲོག་དོན་མེད་ཆུད་ཟོས་དང་ཤེས་རིག་གསར་བརྗེའི་ལས་འགུལ་སྐབས། བོད་ནང་གནའ་དུས་ཀྱི་རིག་གཞུང་དངོས་རྫས་ལ་གཏོར་བཤིག་ཚབས་ཆེན་ཕོག་པ་སོགས་བློ་ཕམ་སྐྱེ་གཞིའི་གནས་ཚུལ་མང་དག་ཅིག་བྱུང་བ་བཅས་འདས་པའི་གནས་ལུགས་མཐོང་ཚུལ་ཙམ་ཡིན། ད་ཆ་སྔོན་ཆད་ཀྱི་ནོར་འཁྲུལ་ཉམས་མྱོང་ཕྱོགས་བསྡོམས་བྱས་ནས་དངོས་ཐོག་བདེན་འཚོལ་དང་དེང་རབས་ཅན་ལ་བསྒྱུར་རྒྱུའི་སྲིད་བྱུས་རྣམ་དཔྱོད་དང་ལྡན་པའི་ལམ་དུ་སྐྱོད་བཞིན་པ་དང་། བོད་དོན་གྱི་སྐོར་ལ་ཡང་བློ་མཐུན་ཧུའུ་ཡོ་པང་ལྷ་སར་ཕེབས་ནས་སྔོན་ཆད་ཀྱི་ནོར་འཁྲུལ་ལ་སྦས་གསང་མེད་པར་ནོར་བཅོས་གང་ཐུབ་གནང་འདུག་པར་ཡི་རངས་དང་བསྔགས་བརྗོད་ཞུ་གི་ཡིན། ལམ་ཙམ་མཁྱེན་གསལ་ལྟར། གོང་གསལ་མི་ལོ་20ལྷག་གི་དུས་ཡུན་གྱི་རིང་། ང་ཚོ་ཕྱི་རྒྱལ་དུ་ཡོད་པའི་བོད་མི་རྣམས་ནས་གཙོ་བོར་སོ་སོའི་མི་རིགས་དང་སྔར་གྱི་གོམས་གཤིས་ལེགས་ཆ་ཡོད་པ་རྣམས་ཉམས་མེད་རྒྱུན་འཛིན་དང་། ན་གཞོན་ཚོར་སོ་སོའི་མི་རིགས་ཀྱི་ཤེས་ཡོན་ཐོག་ནས་རང་ཉིད་ཀྱི་མདུན་ལམ་ལྟ་ཚུལ་ཐག་གཅོད་ཐུབ་ཐབས། མདོར་ན་ཡ་རབས་དང་དྲང་བདེན། དམངས་གཙོ་བཅས་པའི་བོད་མིའི་སྤྱི་ཚོགས་བཟང་པོ་ཞིག་ཡོང་ཐབས་ལ་འབད་བརྩོན་བྱས་ནས། རང་ཡུལ་མིན་པའི་གཞན་ཡུལ་ལ་དཔག་པའི་འཛུགས་སྐྲུན་འཛམ་གླིང་བཙན་བྱོལ་པའི་ལོ་རྒྱུས་ཀྱི་ནང་ཞུ་མི་དགོས་པ་ཞིག་བསྒྲུབས་ཡོད་པ་དང་། སྲིད་དོན་གྱི་ཆ་ནས་བོད་མི་རིགས་ཀྱི་འོས་བབ་ཐོབ་ཐང་རྩོད་ལེན་དྲང་བདེན་གྱི་ལམ་ནས་བྱས་པ་ལས། མི་བདེན་རྫུན་སྒྲིག་དང་འུར་སྒྲོག་རྒྱ་མི་རིགས་ལ་དམའ་འབེབས་ཞེ་ནག་རིགས་ནམ་ཡང་བྱས་མེད་ཅིང་། ལྷག་པར་རྒྱལ་སྤྱིའི་སྲིད་དོན་ཤོག་ཁག་གང་གིས་ཡང་རྗེས་སུ་མ་འབྲངས་པར་སོ་སོའི་དྲང་བདེན་གྱི་གནས་ཕྱོགས་ཁོ་ན་བརྟན་བཟུང་བྱས་པ་ཡིན། སྤྱི་ལོ་1979གི་ལོ་སྟོད་སྐུ་ཉིད་ནས་ཆེན་པོ་རྒྱ་ལོ་དོན་གྲུབ་བརྒྱུད་འཕྲིན་ལན་གནང་སོན་དུ་ཕན་ཚུན་འབྲེལ་བ་བྱེད་དགོས་པ་དང་བོད་ནང་ལྟ་སྐོར་གྱི་མགྲོན་བརྡ་གནང་བ་ལྟར། བོད་ནང་ལྟ་སྐོར་བ་ཐེངས་གསུམ་བསྐྱོད་དེ་དངོས་པོའི་གནས་ཚུལ་བཟང་ངན་གཉིས་ཀ་ཞིབ་བརྟག་ཐུབ་པ་བྱུང་དོན། བོད་རྒྱ་ཆེའི་མི་མང་རྣམས་མི་རིགས་ཀྱི་ཁྱད་ཆོས་ལྡན་ལ་བདེ་སྐྱིད་ཁ་ཡོད་ལག་ཡོད་ཅིག་ཡོད་ན། རྙོག་གླེང་བསམ་འཆར་ཡོང་དོན་གང་ཡང་མེད་ཀྱང་དངོས་པོའི་གནས་ཚུལ་གོང་སྨྲས་ལྟར་བོད་མི་90%ཡན་ལུས་སེམས་གཉིས་ངལ་གྱི་གནས་སྟངས་འོག་བློ་ཕམ་ཤིན་ཏུ་ཆེན་པོའི་ངང་གནས་འདུག་དཀའ་ངལ་འདི་དག་རང་བྱུང་གནོད་འཚེ་བྱུང་བ་མ་ཡིན་པར་མིའི་བྱེད་སྤྱོད་ལས་བྱུང་བ་ཡིན་སྟབས་ད་ཆ་དངོས་པོའི་གནས་ཚུལ་དང་མཐུན་ཞིང་རྒྱུ་མཚན་ལྡན་པའི་ཐབས་ལམ་ལ་བརྟེན་ནས་དཀའ་ངལ་སེལ་ཐབས་བྱེད་དགོས་པས། བོད་རྒྱ་དབར་དང་བོད་ཕྱི་ནང་དབར་མཛའ་འབྲེལ་ཇེ་ཆེར་བཏང་ཐོག་འདྲ་མཉམ་དྲང་བདེན་གཞི་རྩར་བཟུང་ཕན་ཚུན་གོ་རྟོགས་གསལ་བོ་ཡོང་བ་བྱས་ཏེ་མ་འོངས་པར་བོད་རྒྱ་མཛའ་མཐུན་དམ་ཟབ་ཡོང་བ་དང་བོད་མི་མང་ལ་བདེ་སྐྱིད་ཁ་ཡོད་ལག་ཡོད་ཅིག་ཡོང་བའི་དོན་དུ་ཕན་ཚུན་གཉིས་ཕྱོགས་ནས་བཟོད་བསྲན་ཁོག་ཡངས་དང་འབྲེལ་བློ་གྲོས་གཏིང་ཟབ་ཀྱི་སྒོ་ནས་འབད་བརྩོན་ཛ་དྲག་གིས་བྱེད་དགོས་པའི་དུས་ལ་བབ་པ་ལྟ་བུ་མཐོང་གི་འདུག་རང་ངོས་ནས་རྒྱལ་མཚམས་རིས་མེད་འགྲོ་བ་མིའི་རིགས་སྤྱི་དང་ལྷག་པར་ཉམ་ཐག་མི་མང་གི་བདེ་དོན་སྒྲུབ་པ་ལ་ཤེས་ཚོད་ནུས་ཚོད་ཀྱིས་འབད་བརྩོན་བྱེད་རྒྱུའི་ལྷག་བསམ་རྒྱུན་བཅངས་ཡོད་མུས་ཀྱི་ཐོག་བོད་མི་མང་རྣམས་ནས་ཀྱང་ངོས་རང་ལ་ཡིད་ཆེས་རེ་འབོད་བྱེད་བཞིན་འདུག་པས། མ་འོངས་པར་བོད་རྒྱ་ཆེའི་མང་ཚོགས་ཀྱི་འཕྲལ་ཡུན་བདེ་དོན་སྒྲུབ་ཕྱོགས་སྐོར་བསམ་འཆར་རེ་འདུན་འདོན་འོས་རིགས་རིམ་བཞིན་ཞུས་འཐུས། གོང་གསལ་དོན་གནད་ཁག་གི་སྐོར་ཁྱེད་རྣམ་པའི་དགོངས་འཆར་ཇི་ཡོད་གསལ་བོར་བྱེད་རྒྱུའི་རེ་བ་ཡོད། གུས་འདུད་དང་འཚམས་འདྲི་བཅས་རྒྱ་གར་ནས་ཏཱ་ལའི་བླ་མས་81ཟླ་གསུམ་པའི་ཚེས་23ལ་ཕུལ། དེ་ནས་ཏིང་ཞའོ་ཕིང་ལ་ཕྱི་ལོ་1981ལོའི་ཟླ་གསུམ་པའི་ཚེས་23ཉིན་གོང་གི་ཕྱག་བྲིས་དེ་དང་མཉམ་དུ་ཕུལ་བ་གི་དྲན་ཐོ། བར་ལམ་པེ་ཅིང་ནས་རྒྱ་ལོ་དོན་གྲུབ་ཀྱི་འབྲེལ་བ་སྔ་རྗེས་གནང་དོན། བོད་ནང་ལྟ་སྐོར་ཐེངས་གསུམ་བསྐྱོད་ཟིན་པ་དང་ཐེངས་བཞི་པ་འདི་ཕྱི་ཟླ་བཞི་པའི་ནང་བསྐྱོད་འཆར། བོད་ནང་ཁུལ་སློབ་གྲྭ་ཁག་ལ་རྒྱ་གར་ནས་དགེ་རྒན་མི་གྲངས་50ལོ་གཉིས་རིང་གཏོང་རྒྱུ། ཕན་ཚུན་འབྲེལ་མཐུད་བདེ་ཆེད་ལྷ་སར་དོན་བྱེད་ཁང་ཞིག་འཛུགས་རྒྱུ་བཅས་ལ་པེ་ཅིང་ནས་ཞལ་བཞེས་མོས་མཐུན་སྔོན་གྲུབ་དེ་ལྟར་ཡང་ད་ལམ་རྒྱ་ལོ་དོན་གྲུབ་པེ་ཅིང་ནས་ཧོང་ཀོང་ཤིན་ཧྭ་གསར་ཁང་བརྒྱུད་འཕྲིན་ལན་གནང་སོན་དུ། དང་པོ། ལྟ་སྐོར་ཐེངས་བཞི་པའི་སྐོར་ད་ལྟ་ངེས་གཏན་མ་འཁེལ་བས་ཧོང་ཀོང་དང་ལྡི་ལིའི་གཞུང་ཚབ་གང་རུང་བརྒྱུད་ཕྱིར་ལན་སྤྲད་འཐུས། གཉིས་པ། ལྷ་སར་དོན་བྱེད་ཁང་འཛུགས་རྒྱུ་དང་སློབ་དགེ་གཏོང་རྒྱུའི་སྐོར་གཞི་རྩའི་མོས་མཐུན་སྔོན་གསལ་ལྟར་ཡིན་ཡང་། དོན་བྱེད་ཁང་འཛུགས་རྒྱུ་གནས་སྐབས་ངང་འཐེན་གྱིས་ཧོང་ཀོང་དང་ལྡི་ལིའི་གཞུང་ཚབ་བརྒྱུད་འབྲེལ་བ་གང་མང་མུ་མཐུད་བྱས་ལེགས། གསུམ་པ། སློབ་དགེ་རྣམས་རྒྱ་གར་ནང་གང་ཅིའི་མཐུན་རྐྱེན་འཛོམས་པོའི་ངང་འཚར་ལོངས་སློབ་སྦྱོང་བྱས་པ་ཤ་སྟག་ལ་བརྟེན། བོད་ནང་ད་ལྟ་མཐུན་རྐྱེན་འཛོམས་པོ་མེད་པའི་གནས་སྟངས་དཀའ་ངལ་ཅན་ནང་ཁོ་ཚོ་སྡོད་རྒྱུར་དཀའ་ངལ་ཡོང་རྒྱུ་དང་། ཁོང་ཚོའི་སེམས་ཤུགས་ལ་གནོད་སྐྱོན་ཡོང་ཉེན་ཡོད་གཤིས། བོད་ནང་སློབ་དགེ་གཏོང་རྒྱུ་གནས་སྐབས་ངང་འཐེན་གྱིས། སྔ་འཕྲོས་རྒྱ་ནག་ནང་ཁུལ་མི་རིགས་སློབ་གྲྭ་ཁག་ལ་དགེ་རྒན་འགའ་ཤས་བཏང་སྟེ། དེ་ནས་རིམ་བཞིན་བོད་ནང་གཏོང་ཐབས་བྱས་ན་ལེགས་ཞེས་དང་། ཡང་དེའི་རྗེས་ལྡི་ལིའི་གཞུང་ཚབ་ཁང་ནས་ལན་འཕྲིན་གནང་སོན་དུ། ལྟ་སྐོར་ཐེངས་བཞི་པ་འདི་ལོའི་རིང་འགྱངས་འཐེན་བྱ་དགོས་ཞེས་འབྱོར་བྱུང་། གོང་གསལ་སྐོར་འདི་ནས་བསམ་འཆར་ཞུ་རྒྱུ་གཤམ་གསལ། ཀ། ལྟ་སྐོར་ཐེངས་བཞི་པ་འདི་ལོའི་རིང་འགྱངས་རྒྱུ་དང་། ལྷ་སར་དོན་བྱེད་ཁང་འཛུགས་རྒྱུ་གནས་སྐབས་ངང་འཐེན་བྱ་རྒྱུ་བཅས་དེ་དོན་ཞུས་འཐུས། ཁ། བོད་ནང་སློབ་དགེ་གཏོང་རྒྱུའི་སྐོར། བོད་ནང་སློབ་གྲྭ་ཁག་ལ་མཐུན་རྐྱེན་འཛོམས་པོ་མེད་པའི་གནས་སྟངས་དཀའ་ངལ་ཡོད་པ་སློབ་དགེ་ཚོས་ཤེས་རྟོགས་གསལ་བོ་ཡོད་སྟབས། རྒྱུ་མཚན་དེ་ཡིས་ཁོང་ཚོའི་ལས་དོན་དང་སེམས་ཤུགས་ལ་གནོད་སྐྱོན་ཡོང་ཉེན་མེད་ངེས། ལྷག་པར་སློབ་དགེ་གཏོང་རྒྱུའི་དགོས་པ་གཙོ་བོ་ཡང་དཀའ་ངལ་ནང་ཡོད་པའི་སློབ་ཕྲུག་ཚོའི་སློབ་སྦྱོང་ཡར་རྒྱས་གཏོང་ཐབས་ཁོ་ནར་དམིགས་པ་ཡིན་སྟབས། དོན་གནད་འདིའི་སྐོར་ལ་བསྐྱར་དུ་དགོངས་བཞེས་གནང་བའི་རེ་བ་ཡོད། སློབ་དགེ་ཚོས་ཤེས་ཡོན་སློབ་སྦྱོང་ཁོ་ནའི་ལས་དོན་བསྒྲུབ་རྒྱུ་ལས་སྲིད་དོན་རིགས་ནམ་ཡང་བྱ་རྒྱུ་མིན་པས། འདིའི་སྐོར་ཐུགས་གཡེང་གནང་དགོས་མ་མཆིས། 1981ལོའི་ཟླ་གསུམ་པའི་ཚེས་23ལ། དེ་ནས་ཡང་བསྐྱར་དུ་རྒྱ་ནག་གི་དབུ་ཁྲིད་ཏེང་ཞའོ་ཕིང་ལ་ཕྱི་ལོ་1992ལོའི་ཟླ་དགུ་པའི་ཚེས་11ལ་ཕུལ་བའི་བཀའ་ཡིག་མཁྱེན་རླབས་མཚོན་མའི་མི་རྗེ་ཏེང་ཞའོ་ཕིང་མཆོག་ལ་ཆེད་འབུལ། ང་ཚོའི་དབར་ཡང་བསྐྱར་ཐད་ཀར་འབྲེལ་བ་ཐུབ་པར་དགའ་ཚོར་ཆེན་པོ་བྱུང་། འདི་ལ་བརྟེན་ནས་ཕན་ཚུན་འབྲེལ་བ་གོང་འཕེལ་གྱི་ཐོག་ཡིད་ཆེས་དང་གནད་དོན་གསལ་རྟོགས་ཡོང་བའི་རེ་བ་ཡོད། སྤྱི་ལོ་1992ལོའི་ཟླ་དྲུག་པའི་ཚེས་22ཉིན་སྐུ་ཞབས་ཏིང་ཀོང་ཀིན་དང་རྒྱ་ལོ་དོན་གྲུབ་ངོ་འཕྲད་སྐབས་འཕྲལ་མོལ་ཇི་བྱུང་དང་། རྒྱ་ནག་གཞུང་གིས་བོད་དོན་དཀའ་རྙོག་སེལ་ཕྱོགས་འདོད་ཚུལ་ཇི་ཡོད་སྐོར་ངོས་ནས་གོ་རྟོགས་བྱུང་། སྐུ་ཞབས་ཏིང་ཀོང་ཀིན་ནས་གུ་དོག་གྱོང་མཁྲེགས་ཀྱི་འདོད་ཚུལ་གསུངས་པ་དང་། ལྷག་པར་དུ་གྲོས་མོལ་མ་བྱས་གོང་སྔོན་འགྲོའི་ཆ་རྐྱེན་ཁས་ལེན་དགོས་པ་ནན་བརྗོད་ལ་བློ་ཕམ་ཆེན་པོ་བྱུང་། ངོས་ཀྱི་བསམ་པར་དཀའ་རྙོག་སེལ་ཐབས་བྱེད་པ་ལ་ལྷག་བསམ་རྣམ་དག་དང་གུ་ཡངས། དོན་ཕན་ལྡན་པའི་བསམ་བློ་ཞིག་ཡོད་དགོས། ངོས་ནས་དཀའ་རྙོག་སེལ་ཐབས་ནི་ཕན་ཚུན་གྲོས་མོལ་བྱེད་པའི་ལམ་ཕྱོགས་ཁོ་ན་ཡིན་ཞིང་། བོད་དང་རྒྱ་ནག་མི་མང་གཉིས་ཕྱོགས་སུ་ཕན་པའི་ལྷག་བསམ་གུ་ཡངས་བཅངས་ཏེ། ང་ཚོའི་དཀའ་རྙོག་གྲོས་མོལ་གོ་བསྡུར་གྱིས་སེལ་ཐབས་བྱེད་དགོས་པར་ཡིད་ཆེས་བྱེད་བཞིན་ཡོད། དེ་ལྟར་ཡོང་པ་ལ་སུའི་ཕྱོགས་ནས་ཀྱང་འགག་རྐྱེན་བཟོ་མི་འོས་ཤིང་། ཕན་ཚུན་སུས་ཀྱང་སྔོན་འགྲོའི་ཆ་རྐྱེན་ཁས་ལེན་དགོས་པའི་བསམ་འཆར་འདོན་མི་རུང་། ང་ཚོས་གྲོས་བསྡུར་ལ་བརྟེན་ནས་ལམ་ཕྱོགས་བཟང་པོ་ཞིག་རྙེད་པའི་རེ་འདུན་གྱིས། ད་ལྟ་བར་ངོས་རང་གི་བསམ་ཚུལ་རྣམས་དང་། བོད་རྒྱ་མི་རིགས་གཉིས་ཀར་ཁེ་ཕན་གང་ཆེ་ཡོང་ཐབས་ཕན་ཚུན་གྲོས་བསྡུར་གྱིས་ཐབས་ཤེས་བྱ་རྒྱུའི་འབད་བརྩོན་ཅི་བྱས་ཞིབ་གསལ་འཁོད་པའི་དྲན་ཐོ་ཞིག་འབུལ་ཆེད། འདི་ནས་ངོ་ཚབ་མི་གསུམ་མངགས་རྫོང་སོང་བ་ལྟར། གྲོས་བསྡུར་གནང་ཡུལ་ཅི་མཆིས་ཁོང་ཚོར་གནང་ན་འཐུས་རྒྱུ། ང་ཚོ་གྲོས་བསྡུར་དོན་ཕན་ལྡན་པ་ཞིག་ཡོང་བ་ལ་ངེས་པར་དུ་ཕན་ཚུན་ཡིད་ཆེས་ཡོད་དགོས་ཤིང་། ཡིད་ཆེས་ཡོང་བ་ལ་ངོས་ནས་ད་ཕན་འབད་བརྩོན་ཅི་བྱས་རྣམས་རྒྱ་ནག་གི་དབུ་ཁྲིད་ཚོ་དང་མི་མང་ནས་ཀྱང་གསལ་པོ་མཁྱེན་རྒྱུ་གལ་ཆེན་པོ་ཡིན། ད་ཕན་ངོས་ནས་བོད་དོན་དཀའ་རྙོག་སེལ་ཐབས་བསམ་འཆར་མང་པོ་བཏོན་ཟིན་ཅིང་། ཁྱེད་རྣམ་པར་བོད་རྒྱ་ནག་དང་མཉམ་དུ་སྡོད་དགོས་པའི་ཐུགས་འདོད་ཡོད་ཚེ། ད་ཆ་རྒྱ་ནག་གཞུང་ནས་དངོས་སུ་དོན་ཕན་ལྡན་པའི་བསམ་འཆར་འདོན་རྒྱུའི་དུས་ལ་བབ་ཡོད་པར་བརྟེན། ངོས་ཀྱི་གསལ་བཤད་དེ་དག་ལ་མཛའ་མཐུན་གུ་ཡངས་ཀྱི་སྒོ་ནས་དགོངས་བཞེས་བརྡ་ལན་གནང་བའི་རེ་བ་ཆེན་པོ་ཡོད། གུས་འདུན་དང་འཚམས་འདྲི་བཅས་ཏཱ་ལའི་བླ་མས་སྤྱི་ལོ་1992ལོའི་ཟླ་9པའི་ཚེས་11ལ་ཕུལ། དེ་ནས་རྒྱ་ནག་གི་དབུ་ཁྲིད་ཅང་ཙེ་མིན་ལ་ཕྱི་ལོ་1992ལོའི་ཟླ་9པའི་ཚེས་11ལ་ཕུལ་བའི་བཀའ་ཡིག་མཁྱེན་རླབས་མཚུངས་མེད་མི་རྗེ་ཅང་ཙེ་མིན་མཆོག་ལ། མཆན་འབུལ། ང་ཚོའི་དབར་ཡང་བསྐྱར་ཐད་ཀར་འབྲེལ་བ་ཐུབ་པར་དགའ་ཚོར་ཆེན་པོ་བྱུང་། འདི་ལ་བརྟེན་ནས་ཕན་ཚུན་འབྲེལ་བ་གོང་འཕེལ་གྱི་ཐོག་ཡིད་ཆེས་དང་གནད་དོན་གསལ་རྟོགས་ཡོང་བའི་རེ་བ་ཡོད། ཕྱི་ལོ་1992ལོའི་ཟླ་6པའི་ཚེས་22ཉིན་སྐུ་ཞབས་ཏིང་ཀོང་ཀིན་དང་རྒྱལ་ལོ་དོན་གྲུབ་ངོ་འཕྲད་སྐབས་གྲོས་མོལ་ཇི་བྱུང་དང་རྒྱ་ནག་གཞུང་གིས་བོད་དོན་དཀའ་རྙོག་སེལ་ཕྱོགས་འདོད་ཚུལ་ཇི་ཡོད་སྐོར་ངོས་ནས་གོ་རྟོགས་བྱུང་། ད་ཡི་གེ་འདི་དང་སྒང་གི་ཏེང་ཞའོ་ཕིང་ལ་ཕུལ་ཡག་གི་ཡི་གེ་དེ་གཉིས་ཆ་འདྲ་བོ་འདྲ་བོ་རེད་འདུག་ནང་དོན། ད་ལྟ་སྒང་ནས་མར་ལོག་ཡོང་དུས་ཡི་གེ་འདྲ་བོ་རེད་ཤག་སྐུ་ཞབས་ཏིང་ཀོང་ཀིན་ནས་སྐུ་ཐོག་གྱོང་ཆག་གི་འདོད་ཚུལ་གསུངས་པ་དང་། ལྷག་པར་དུ་གྲོས་མོལ་མ་བྱས་གོང་སྔོན་འགྲོའི་ཆ་རྐྱེན་ཁས་ལེན་དགོས་པ་ནན་བརྗོད་ལ་བློ་ཕམ་ཆེན་པོ་བྱུང་། ངོས་ཀྱི་བསམ་པར་དཀའ་རྙོག་སེལ་ཐབས་བྱེད་པ་ལ་ལྷག་བསམ་རྣམ་དག་དང་གུ་ཡངས་དོན་ཕན་ལྡན་པའི་བསམ་བློ་ཞིག་ཡོད་དགོས། ངོས་ནས་དཀའ་རྙོག་སེལ་ཐབས་ནི་ཕན་ཚུན་གྲོས་མོལ་བྱེད་པའི་ལམ་ཕྱོགས་ཁོ་ན་ཡིན་ཞིང་། བོད་དང་རྒྱ་ནག་མི་མང་གཉིས་ཕྱོགས་སུ་ཕན་པའི་ལྷག་བསམ་གུ་ཡངས་བཅངས་ཏེ། ང་ཚོའི་དཀའ་རྙོག་གྲོས་མོལ་གོ་བསྡུར་གྱིས་སེལ་ཐབས་བྱེད་དགོས་པར་ཡིད་ཆེས་བྱེད་བཞིན་ཡོད། དེ་ལྟར་ཡོང་པ་ལ་སུའི་ཕྱོགས་ནས་ཀྱང་འགོག་རྐྱེན་བཟོ་མི་འོས་ཤིང་། ཕན་ཚུན་སུས་ཀྱང་སྔོན་འགྲོའི་ཆ་རྐྱེན་ཁས་ལེན་དགོས་པའི་བསམ་འཆར་འདོན་མི་རུང་། ང་ཚོ་གྲོས་བསྡུར་ལ་བརྟེན་ནས་ལམ་ཕྱོགས་བཟང་པོ་ཞིག་རྙེད་པའི་རེ་འདུན་གྱིས། ད་ལྟ་བར་ངོས་རང་གི་བསམ་ཚུལ་རྣམས་དང་བོད་རྒྱ་མི་རིགས་གཉིས་ཀར་ཁེ་ཕན་གང་ཆེ་ཡོང་ཐབས་ཕན་ཚུན་གྲོས་བསྡུར་གྱིས་ཐབས་ཤེས་བྱ་རྒྱུའི་འབད་བརྩོན་ཅི་བྱས་ཞིབ་གསལ་འཁོད་པའི་དྲན་ཐོ་ཞིག་འབུལ་ཆེད། འདི་ནས་ངོ་ཚབ་མི་གསུམ་མངགས་རྫོང་སོང་བ་ལྟར། གྲོས་བསྡུར་གནང་ཡུལ་ཅི་མཆིས་ཁོང་ཚོར་གནང་ན་འཐུས་རྒྱུ། ང་ཚོ་གྲོས་བསྡུར་དོན་ཕན་ལྡན་པ་ཞིག་ཡོང་བ་ལ་ངེས་པར་དུ་ཕན་ཚུན་ཡིད་ཆེས་ཡོད་དགོས་ཤིང་། ཡིད་ཆེས་ཡོང་བ་ལ་ངོས་ནས་ཕན་ཚུན་འབད་བརྩོན་ཅི་བྱས་རྣམས་རྒྱ་ནག་གི་དབུ་ཁྲིད་ཚོ་དང་མི་མང་ནས་ཀྱང་གསལ་པོ་མཁྱེན་རྒྱུ་གལ་ཆེན་པོ་ཡིན། ད་ཕན་ངོས་ནས་བོད་དོན་དཀའ་རྙོག་སེལ་ཐབས་བསམ་འཆར་མང་པོ་བཏོན་ཟིན་ཅིང་། ཁྱེད་རྣམ་པར་བོད་རྒྱ་ནག་དང་མཉམ་དུ་སྡོད་དགོས་པའི་ཐུགས་འདོད་ཡོད་ཚེ། ད་ཆ་རྒྱ་ནག་གཞུང་ནས་དངོས་སུ་དོན་ཕན་ལྡན་པའི་བསམ་འཆར་འདོན་རྒྱུའི་དུས་ལ་བབ་ཡོད་པར་བརྟེན། ངོས་ཀྱི་གསལ་བཤད་དེ་དག་ལ་མཛའ་མཐུན་གུ་ཡངས་ཀྱི་སྒོ་ནས་དགོངས་བཞེས་བརྡ་ལན་གནང་བའི་རེ་བ་ཆེན་པོ་ཡོད། གུས་འདུད་དང་འཚམས་འདྲི་བཅས་ཏཱ་ལའི་བླ་མས་1992ཟླ་9པའི་ཚེས་11ལ་ཕུལ། ཅང་ཙེ་མིན་དང་ད་ལྟ་ཏེང་ཞའོ་ཕིང་གཉིས་ལ་ཡི་གེ་92ལོ་ལ་ཕུལ་བ་དེ་གཅིག་པ་རེད་ཤག་ད་མིང་དེ་བརྗེ་བོ་རྒྱག་ཡ་མ་ཤི། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཏེང་ཞའོ་ཕིང་དང་ཨ་ནི་ཅང་ཙེ་མིན་སོ་སོ་ལ་ཕྱག་བྲིས་དང་མཉམ་དུ་ཕུལ་བའི་དྲན་ཐོ། 1992ཕྱི་ཟླ་6པའི་ཚེས་22ཉིན་པེ་ཅིང་དུ་རྒྱ་ནག་དབུས་གཞུང་འཐབ་ཕྱོགས་གཅིག་གྱུར་གྱི་གཙོ་འཛིན་ཏེང་ཀོང་ཀིན་ནས་རྒྱལ་ལོ་དོན་གྲུབ་ལ་གསུང་དོན་སྙིང་པོར། 1979ལོར་ཏེང་ཞའོ་ཕིང་ནས་རྒྱལ་ལོ་དོན་གྲུབ་ལ་བོད་རང་བཙན་གྱི་བསམ་ཚུལ་བཅངས་ན་མི་འགྲིག་དེ་མིན་དོན་གནད་གཞན་དག་ཅི་འདྲ་ཞིག་ཡིན་ཀྱང་ང་ཚོ་གོ་བསྡུར་བྱས་ཏེ། དཀའ་ངལ་ཚང་མ་སེལ་ཐུབ་རྒྱུ་གསུངས་པ་དེར་འགྱུར་བ་མེད། ང་ཚོའི་མཐོང་ཚུལ་ལ་ཏཱ་ལའི་བླ་མས་རང་བཙན་གྱི་ལས་འགུལ་མུ་མཐུད་གནང་གི་འདུག་པས་དེ་མཚམས་འཇོག་གནང་ན་ལམ་སང་ང་ཚོ་གོ་བསྡུར་བྱས་ན་འགྲིག་ཞེས་ད་ཕན་རྒྱ་ནག་གཞུང་ནས་ཐེངས་མང་བཤད་པའི་སྐད་ཆ་དེ་བསྐྱར་བརྗོད་བྱས་འདུག་དེ་ལ་གཞིགས་ནས་ངོས་ནས་བོད་རྒྱའི་འབྲེལ་ལམ་ཐད་ལ་བསམ་ཚུལ་ཅི་འདྲ་ཞིག་འཛིན་གྱི་ཡོད་པའི་སྐོར་ཁྱེད་རྣམ་པས་ད་དུང་གོ་རྟོགས་གསལ་པོ་མ་ཐུབ་པ་ལྟ་བུ་མཐོང་པ་དེ་སྐོར་ད་ལམ་ཞིབ་ཕྲའི་གསལ་བཤད་ཞུ་འདོད་བྱུང་བས་དྲན་ཐོའི་ཡི་གེ་འདི་ཆེད་དུ་ཕུལ་བ་ཡིན། དང་པོ། སྔ་དུས་བོད་རྒྱ་ཐ་དད་རྩོད་མེད་ཡོངས་གྲགས་ཀྱང་། སོག་དུས་དང་མན་ཇུ་དུས་སྐབས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་ལམ་དེར་གོ་དོན་ཕྱིན་ཅི་ལོག་ཏུ་བཟུང་བར་བརྟེན་ནས་གོ་མིན་ཏང་དང་གུང་ཁྲན་ཏང་གི་དུས་སྐབས་བར་དུ་རྩོད་རྙོག་རིམ་པ་བྱུང་། བོད་རྒྱའི་དབར་1951ལོར་གྲོས་མཐུན་དོན་ཚན་17བཞག་པ་དེ་ཡིས་བོད་ཀྱི་གནས་སྟངས་དམིགས་བསལ་ཅན་ཡིན་པ་རྒྱ་ནག་གཞུང་གིས་ངོས་ལེན་བྱས་ཡོད། གཉིས་པ། 1954ལོར་ངོས་རང་པེ་ཅིང་དུ་བསྐྱོད་པར་སྐབས་དེའི་ཏང་གི་འགོ་ཁྲིད་ཕལ་མོ་ཆེ་ཁ་གསལ་གཏིང་གསལ་དང་སྐད་ཆ་ཐད་ཀར་ཉན་འཇོག་བདེ་བོ་ཡོད་པ་ལྟ་བུ་དང་། ལྷག་པར་དུ་མའོ་ཙེ་ཏུང་མཇལ་འཕྲད་སྔ་རྗེས་སྐབས་གསུངས་གསལ། རྒྱ་ནག་གིས་བོད་ཀྱི་རང་བཞིན་གྱི་མཐུན་རྐྱེན་རྣམས་བེད་སྤྱོད་ཀྱིས་བོད་ཡར་རྒྱས་གཏོང་རྒྱུ་ཡིན་ཞིང་། ཀྲང་ཅིན་ཝུའུ་དང་ཕན་མིང་ནས་ངོས་དང་བོད་མི་མང་ལ་རོགས་རམ་བྱེད་ཆེད་བོད་དུ་བཏང་པ་ལས། ཁོང་ཚོ་བོད་གཞུང་དང་མི་མང་ལ་དབང་སྒྱུར་བྱེད་དུ་ཕྱིན་པ་མིན། བོད་ནང་ཡོད་པའི་རྒྱ་མི་ལས་བྱེད་རྣམས་བོད་མིར་རོགས་རམ་བྱེད་མཁན་ཡིན་པས། བོད་ཡར་རྒྱས་ཕྱིན་མཚམས་རྒྱ་མི་རྣམས་ཕྱིར་འཐེན་བྱ་རྒྱུ། རོགས་རམ་མི་བྱེད་མཁན་གྱི་ལས་བྱེད་སུ་ཞིག་ཡིན་རུང་ལམ་སང་རྒྱ་ནག་ཏུ་ཕྱིར་ལོག་བྱས་ན་འགྲིག་ཞེས་དང་ཡང་། དེ་དུས་རྒྱ་ནག་གཞུང་གི་གཏན་འབེབས་སུ་བོད་དུ་དམག་སྲིད་ཨུ་ཡོན་ལྷན་ཁང་བཙུགས་ཏེ་རྒྱ་ནག་གཞུང་གིས་ཐད་ཀར་ལྟ་རྟོག་བྱེད་འཆར་ཡང་། ད་ཆ་དེ་ལྟར་མ་དགོས་པར་དེའི་ཚབ་ཏུ་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་འཛུགས་རྒྱུའི་ཐག་གཅོད་བྱས། ངོས་རྒྱ་ནག་ནས་བོད་དུ་ལོག་ཁའི་མཇལ་འཕྲད་སར་མའོ་ཙེ་ཏུང་གིས་དམངས་གཙོའི་སྐོར་འགྲེལ་བཤད་རིང་པོ་ཞིག་བྱས་རྗེས། ངོས་ནས་མི་མང་གི་འགོ་ཁྲིད་བྱེད་དགོས་པ་དང་བསམ་ཚུལ་ཉན་སྟངས་སོགས་སློབ་སྟོན་ཟོལ་མེད་ཐོག་བྱམས་ཞེན་ཆེ་མདོག་དང་དལ་ཞིང་འཇམ་པའི་རྣམ་འགྱུར་སེམས་འགུལ་ཐེབས་པ་བསྟན་བྱུང་། སྐབས་དེར་ཀྲུའུ་ཨེན་ལན་ལའང་ངོས་ནས་ང་ཚོའི་ཡུལ་དུ་ཆབ་སྲིད་དང་དཔལ་འབྱོར། སྤྱི་ཚོགས་ཀྱི་གནས་སྟངས་བཅས་ཡར་རྒྱས་གཏོང་དགོས་པ་ང་ཚོས་ཤེས་ཀྱི་ཡོད། དེའི་སྐོར་ངོས་ནས་ཀྱང་འགོ་འཛུགས་བྱས་ཡོད་ཅེས་བརྗོད་པ་ཡིན། ངོས་རྒྱ་ནག་ནས་བོད་དུ་ཕྱིར་ལོག་སྐབས་ལམ་བར་ཀྲང་ཀའོ་ཧྭ་ཐུག་འཕྲད་བྱུང་བར། ངོས་རྒྱ་ནག་ཏུ་རང་ཡུལ་དང་མི་མང་གི་མ་འོངས་པའི་གནས་སྟངས་སྐོར་བློ་དོགས་ཆེན་པོའི་ངང་སྐྱོད་ན་ཡང་། ད་ཆ་བོད་དུ་ཕྱིར་ལོག་སྐབས་བློ་དོགས་མེད་པར་རེ་བ་ཆེན་པོའི་ངང་ཡོང་གི་ཡོད་ཅེས་བཤད་པ་ཡིན། རང་ཉིད་ལ་རྒྱ་ཆེའི་མང་ཚོགས་དང་ལྷག་པར་དུ་དབུལ་ཕོངས་ཉམ་ཐག་རིགས་ལ་ཕན་བདེ་སྒྲུབ་འདོད་ཀྱི་བསམ་ཚུལ་ཞིག་རང་བཞིན་ལྷན་སྐྱེས་སུ་ཡོད་མུས་ཐོག་སྐབས་དེའི་ཏང་གི་འགོ་ཁྲིད་ཚོའི་རྣམ་འགྱུར་མཐོང་བས་ཕྱིན་ཆད་བོད་རྒྱ་མཛའ་མཐུན་རོགས་རེས་ཀྱི་ལམ་ནས་བོད་ཡུལ་ཡར་རྒྱས་ལེགས་པོ་ཞིག་ཡོང་རྒྱུའི་རེ་བ་ཆེན་པོ་བྱུང་། དེ་རྣམས་ནི་བོད་རྒྱའི་འབྲེལ་ལམ་སྐོར་སྐབས་དེའི་ཕྲན་གྱི་ཐོག་མའི་བསམ་ཚུལ་འཆར་སྒོ་རྣམས་ཡིན། གསུམ་པ། སྐབས་དེར་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་ནས་གཉིས་ཕན་ཡོང་རེ་བྱེད་རྒྱུ་ཙམ་ལས་བྱ་ཐབས་གཞན་མེད་སྟབས། 1956ལོར་ལྷ་སར་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་ཏེ་བསམ་པ་རྣམ་དག་གིས་ལས་དོན་མཉམ་སྒྲུབ་བྱེད་རྩིས་ཀྱང་། སྐབས་དེར་བོད་ཤར་རྒྱུད་ལི་ཐང་སོགས་མདོ་སྟོད་སྨད་ཀྱི་བོད་རིགས་ས་ཁུལ་ཁག་ལ་དམར་པོའི་ལྟ་སྤྱོད་ལག་ལེན་འགེལ་ཆེད་དྲག་གནོན་ལས་ཐབས་མི་སྤྱོད་ལས་འདས་པ་ཧ་ཅང་ཐ་ཆད་ལག་བསྟར་བྱས་པར་བརྟེན། བོད་མི་ཚོས་ཀྱང་དངོས་སུ་རྒྱ་མིར་ངོ་རྒོལ་བྱས་པའི་གནས་ཚུལ་ཐོན་ན་ཡང་། ངོས་རང་རྒྱ་ནག་ཏུ་སྐྱོད་སྐབས་མའོ་ཙེ་ཏུང་གིས་ཁས་ལེན་མང་པོ་གནང་ཡོད་པར་བརྟེན། བོད་ནང་དྲག་གནོན་གྱི་བྱ་སྤྱོད་དེར་མའོ་ཙེ་ཏུང་གིས་བཀའ་འཁྲོལ་གནང་གི་རེད་བསམ་པ་མ་བྱུང་ཞིང་། ངོས་ནས་མའོ་ཙེ་ཏུང་ལ་བོད་ནང་གི་གནས་ཚུལ་གསལ་བཤད་ཐོག་དྲག་གནོན་མཚམས་འཇོག་ཡོང་བའི་ཡི་གེ་སྔ་རྗེས་གསུམ་བཏང་ཡང་བློ་ཕམ་ཞིག་ལ་སྣེ་ལེན་གང་ཡང་མ་སོང་། 1956ལོའི་མཇུག་ཏུ་སངས་རྒྱས་རྗེས་དྲན་གྱི་མཛད་སྒོའི་ཆེད་ངོས་རང་རྒྱ་གར་དུ་སླེབས། སྐབས་དེར་བོད་མི་མང་པོ་ཞིག་གིས་ད་ཆ་ཏཱ་ལའི་བླ་མ་རྒྱ་གར་དུ་བཞུགས་ཏེ་རྒྱ་མིར་བཀའ་མོལ་གནང་རྒྱུ་ལས་བོད་དུ་ཕྱིར་ཕེབས་གནང་མི་རུང་ཞེས་རྒྱུ་མཚན་དཔེ་མཚོན་ཇི་སྙེད་དང་བཅས་ནན་བརྗོད་ལ་བརྟེན། རང་ངོས་ནས་ཀྱང་རེ་ཞིག་རྒྱ་གར་དུ་བསྡད་ནས་སྙམ་པ་དྲན་བྱུང་། རྒྱ་གར་དུ་ཀྲུའུ་ཨེན་ལན་ལ་མཇལ་འཕྲད་སྐབས་ངོས་ནས་ཁམས་དང་ཨ་མདོ་ཁུལ་དུ་བཅོས་བསྒྱུར་ལ་བསྙད་དེ་བོད་མིར་དྲག་གནོན་ཤིན་ཏུ་བློ་ཕམ་འོས་པ་བྱས་ལུགས་བརྗོད་པར། ཀྲུའུ་ཨེན་ལན་ནས། གནས་ཚུལ་དེ་ཚོའི་ཐད་ལས་བྱེད་པས་ནོར་འཁྲུལ་བྱུང་ལུགས་བོད་ནང་གི་བཅོས་བསྒྱུར་བོད་མིའི་བསམ་འདོད་དང་བསྟུན་ན་མ་གཏོགས་མི་བྱེད། བཅོས་བསྒྱུར་ལོ་དྲུག་དུས་འགྱངས་ཟིན་ལུགས། བོད་ནང་ཟིང་ངེ་མི་འབྱུང་ཆེད་ཏཱ་ལའི་བླ་མ་གང་མགྱོགས་བོད་དུ་ཕྱིར་ཕེབས་གནང་ལེགས་ཅེས་བརྗོད་བྱུང་བ་དང་། ཀྲུའུ་ཨེན་ལན་ནས་རྒྱ་གར་གྱི་སྲིད་བློན་ནེ་རུར། བོད་ནི་རྒྱ་ནག་གི་ཞིང་ཆེན་ལྟ་བུར་ངོས་འཛིན་བྱེད་ཀྱི་མེད། མི་རིགས་ཀྱང་རྒྱ་མི་རིགས་དང་ཐ་དད་རེད། བོད་ནི་ནང་གི་རང་དབང་ཡོད་པའི་ས་ཁུལ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་བརྗོད་འདུག་རྒྱ་གར་གྱི་སྲིད་བློན་ནེ་རུ་ཡིས་ངོས་ལ་གསུངས་དོན། ཀྲུའུ་ཨེན་ལན་ནས་བོད་ནང་གི་རང་དབང་ལ་བརྩི་འཇོག་བྱེད་རྒྱུའི་ཁས་ལེན་བྱས་ལུགས་དང་། ནང་གི་རང་དབང་དེ་འཛིན་སྐྱོང་ཐུབ་པ་བཅས་ཀྱི་བསྒྱུར་བཅོས་ཆེད་རྒྱ་མི་དང་མཉམ་ལས་བྱེད་དགོས་ལུགས་སོགས་སློབ་སྟོན་གནང་བར་བརྟེན། དེ་དུས་བོད་ནང་གི་གནས་ཚུལ་ཉེན་ཁ་ཆེ་ཞིང་འུ་ཐུག་ཏུ་གྱུར་ཡོད་པ་དེ་ལྟར་ཡང་རྒྱ་ནག་གཞུང་གིས་ཁས་ལེན་བྱས་པ་རྣམས་ལག་ལེན་དུ་འགེལ་བའི་གོ་སྐབས་ད་དུང་སྤྲོད་རྒྱུར་སེམས་ཐག་གཙང་བཅད་ཀྱིས་ངོས་རང་རྒྱ་གར་ནས་ཕྱིར་ལོག་བྱས་པ་ཡིན། རྒྱ་གར་ནས་ལྷ་སར་ཕྱིར་ལོག་གི་ལམ་ཁྱེར་གྲོ་མོ་དང་རྒྱལ་རྩེ་གཞིས་རྩེ་གསུམ་དང་ལྷ་སར་འབྱོར་རྗེས་བཅས་པར་ངོས་ནས་རྒྱ་བོད་ལས་བྱེད་ཚོར་གླེང་མོལ་སྐབས། རྒྱ་རིགས་རྣམས་བོད་མིར་དབང་སྒྱུར་བྱེད་མཁན་མིན་པ་དང་། བོད་མི་རྒྱའི་མི་སེར་མིན་ལུགས། ང་ཚོར་ནང་གི་རང་དབང་ཡོད་པའི་རང་སྐྱོང་ལྗོངས་འཛུགས་རྒྱུའི་ཁས་ལེན་ཡོད་པ་དེ་དག་ལེགས་པར་འགྲུབ་ཐབས་ལ་ཚང་མས་འབད་བརྩོན་བྱེད་དགོས། རྒྱ་རིགས་རྣམས་བོད་དུ་ཕན་གྲོགས་བྱེད་དུ་བཏང་བ་ཡིན་སྟབས། ཁྱེད་ཚོས་ང་ཚོར་ཕན་གྲོགས་མ་བྱས་ན་ཁྱེད་ཚོའི་དབུས་གཞུང་གི་བཀའ་དང་འགལ་བ་རེད་ཅེས་རྒྱ་ནག་གི་དབང་འཛིན་པ་ཚོས་ངོས་ལ་ཁས་ལེན་བྱུང་ལུགས་སོགས་བསྐྱར་བཤད་ནན་འབྱུང་བྱས་ཏེ། བོད་རྒྱ་མཉམ་ལས་འཐུས་ཚང་ཡོང་བའི་འབད་བརྩོན་གང་ཐུབ་བྱས་པ་ཡིན། བཞི་བ། འོན་ཀྱང་གོང་སྨོས་ལྟར་ བོད་ཤར་རྒྱུད་ས་ཁུལ་ཁག་ལ་དྲག་གནོན་རྩུབ་སྤྱོད་འོག་སྡོད་མ་ཆགས་པར་ཁམས་དང་ཨ་མདོ་ཁུལ་ནས་བོད་མི་རྒན་བྱིས་སྟོང་ཕྲག་མང་པོ་ལྷ་སར་བཙན་བྱོལ་དུ་འབྱོར། བོད་མིའི་བྱ་སྤྱོད་གོང་གསལ་ལག་ལེན་བསྟར་སྟངས་འདིས་རྒྱ་ཕྱོགས་ཀྱི་ཁས་ལེན་ལ་ཡིད་རྟོན་མེད་པར་གྱུར་ཏེ། རྒྱ་ཆེའི་མང་ཚོགས་རྣམས་བློ་གཡེང་དང་རྒྱ་མིར་མི་དགའ་བའི་བསམ་ཚུལ་ཤུགས་ཆེར་གྱུར་ནས་གནས་སྟངས་ཇེ་སྡུག་ཏུ་སོང་རུང་། ངོས་ནས་ད་དུང་བོད་མི་ཚོར་ཞི་བའི་ལམ་ནས་འགྲིག་ཐབས་བཟོད་བསྲན་དགོས་པའི་སློབ་སྟོན་འབད་བརྩོན་ཇི་སྙེད་ཅིག་བྱས་ཤིང་། བོད་མི་ཚོས་ངོས་རང་ལ་ཡིད་ཆེས་བརླག་པའི་ཉེན་ཁ་ཡོད་བཞིན་དུ། ལྷ་སྡོད་རྒྱ་མིའི་དཔོན་རིགས་ཚོར་འབྲེལ་ལམ་མ་ཆད་པའི་འབད་བརྩོན་གང་ཡོང་བྱས་ཀྱང་། མཐར་1959་ལོའི་རྐྱེན་ངན་གློ་བུར་བ་དེ་བྱུང་ནས་ངོས་རང་རྒྱ་གར་དུ་བཙན་བྱོལ་ལ་མི་ཡོང་ཐུ་མེད་བྱུང་ཞིང་། འུ་ཐུག་ཐབས་ཟད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ལ་བོད་རྒྱའི་གནས་སྟངས་སྐོར་ལ་སྙན་ཞུ་མི་འབུལ་ཐུ་མེད་བྱུང་བ་དང་། རྒྱལ་ཚོགས་ཚོགས་ཆེན་ནས་ཀྱང་དེའི་སྐོར་གྲོས་མོལ་གྱིས་1959་དང་61་65་ལོ་སོ་སོར་གྲོས་ཆོད་ཐེངས་གསུམ་བཞག་པའི་ནང་། བོད་མི་མང་གིས་རང་ཐག་རང་གཅོད་ཀྱི་ཐོབ་ཐང་གིས་མཚོན། ཁོང་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་བཙན་འཕྲོག་བྱེད་པའི་བྱ་སྤྱོད་མཐའ་དག་མཚམས་འཇོག་བྱེད་དགོས་ཞེས་དང་། འཐུས་མིའི་རྒྱལ་ཁབ་ཁག་ནས་ད་ལམ་གྱི་གྲོས་ཆོད་འདིའི་དོན་གནད་རྣམས་འགྲུབ་ཕྱིར་འོས་ཤིང་འཚམ་པའི་ཐབས་ཤེས་ཅི་ཡོད་ཕྱག་ལེན་མཛད་རྒྱུའི་རེ་འདུན་ཞུ་བཞིན་ཡོད་ཅེས་གསལ་པོ་འཁོད་ཡོད་ཀྱང་། གྲོས་ཆོད་དེ་རྒྱ་ཕྱོགས་ནས་བརྩི་འཇོག་དོན་ཕན་གང་ཡང་མ་བྱུང་བའི་མུར། ཤེས་རིག་གསར་བརྗེ་ཟེར་བའི་ལས་འགུལ་ཚུགས། དུས་དེ་ནི་བོད་རྒྱའི་དཀའ་རྙོག་སེལ་རྒྱུའི་གོ་སྐབས་ལྟ་ཅི། རྒྱའི་དབང་འཛིན་བྱེད་མཁན་ངོ་མ་སུ་ཡིན་ཡང་ངོས་བཟུང་དཀའ་བ་གི་གནས་སྐབས་སུ་སླེབས། ལྔ་བ། སྔར་ཕན་རྒྱ་གཞུང་དང་འབྲེལ་བ་བྱས་པའི་རིང་བསམ་དོན་མ་འགྲུབ་པ་དང་བློ་ཕམ་ཇི་སྙེད་བྱུང་ན་ཡང་། བོད་རྒྱ་གཉིས་ཇི་སྲིད་བར་ཁྱིམ་མཚེས་སུ་གནས་དགོས་པའི་ཞི་མཐུན་རོགས་རེས་བྱེད་གལ་ཆེ་བ་དང་། དེ་ལྟར་ཡོང་མི་སྲིད་པ་མིན་པ། ཡོང་ཐབས་འབད་བརྩོན་བྱེད་འོས་པར་མཐོང་ནས། 1971་ལོའི་གསུམ་བཅུའི་གཏམ་གླེང་གི་ནང་བོད་མི་ཚོས་རྒྱ་མི་གུང་ཁྲན་ལ་ངོ་རྒོལ་བྱས་ན་ཡང་། ངས་ནི་རྒྱ་མི་རིགས་ལ་ཞེ་སྡང་ནམ་ཡང་བྱེད་མི་ཐུབ། ཞེ་སྡང་ནི་ནུས་ཤུགས་མིན་ལ་ནུས་ཤུགས་ཀྱི་ལྡོག་ཕྱོགས་སུ་གནས་པའི་སྐྱོན་ཆ་ཞིག་ཡིན། བཅོམ་ལྡན་འདས་ཀྱིས་ཞེ་སྡང་གིས་ཞེ་སྡང་འགོག་མི་ཐུབ་གསུངས་པ་ཡང་སྤྱིར་བཏང་ཆོས་བཤད་ཙམ་མིན་པར་དངོས་ཡོད་ཀྱི་གནས་ཚུལ་གསུངས་པ་ཡིན། ཞེ་སྡང་གི་ལམ་ནས་གྲུབ་འབྲས་ཅི་འདྲ་ཞིག་བྱུང་ཡང་ཡུན་རིང་གནས་མི་ཐུབ་པ་མ་ཟད། དེ་ནི་སླར་ཡང་དཀའ་རྙོག་འབོད་པའི་གཡབ་མོ་ཡིན། ད་ལྟའི་ཆར་ང་ཚོའི་མི་མང་གི་གནས་སྟངས་ཧ་ཅང་ཛ་དྲག་འདི་འདྲའི་གི་སྐབས་སུ་ཞེ་སྡང་བྱས་ན་ཡིད་ལ་སྡུག་བསྔལ་སྣོན་མ་ཞིག་མ་གཏོགས་གང་ཡང་ཡོང་མི་ཐུབ། ལར་ནས་ང་ཚོས་རང་ཉིད་ཅི་བྱེད་ནམ་ཡང་མི་ཤེས་པའི་མི་རིགས་ཤིག་ལ་ཞེ་སྡང་ཅིའི་ཕྱིར་བྱེད། འགོ་ཁྲིད་པས་དབང་མེད་དུ་སྤྱི་འཁྲིད་བྱེད་པའི་རྒྱ་མི་ས་ཡ་མང་པོ་ལ་ཞེ་སྡང་ཅིའི་ཕྱིར་བྱེད། ང་ཚོས་དེ་འདྲའི་འགོ་ཁྲིད་པ་རྣམས་ལ་ཡང་ཞེ་སྡང་ཅིའི་ཕྱིར་བྱེད། གང་ལགས་ཟེར་ན། ཁོང་ཚོས་ཀྱང་རང་གི་བདེ་དོན་དང་རྒྱལ་ཁབ་ཀྱི་ཆེད་དུ་དཀའ་སྡུག་མང་པོ་མྱངས་ཡོད། ངོས་རང་ཞེ་སྡང་གིས་དོན་འགྲུབ་པར་ཡིད་ཆེས་མེད། དུས་རྟག་ཏུ་ཡིད་ཆེས་གཅིག་ཡོད་པ་ནི་ཉིན་གཅིག་དྲང་བདེན་ལ་རྒྱལ་ཁ་ཐོབ་རྒྱུ་དེ་ཡིན། ཞེས་དང་། 1973་ལོའི་གསུམ་བཅུའི་གཏམ་གླེང་གི་ནང་། རྒྱ་མིས་བོད་ནང་གི་མི་རྣམས་མངའ་བདག་ཆེན་པོ་གསུམ་གྱི་འོག་ནས་བཅིངས་འགྲོལ་ཐོབ་སྟེ། རྒྱ་ཆེའི་མི་མང་རྣམས་ཡུལ་གྱི་བདག་པོར་གྱུར་ལུགས་དང་། བོད་ནང་ཡར་རྒྱས་འཛུགས་སྐྲུན་སྔར་མ་གྲགས་པ་བྱུང་བས། བོད་མི་རྣམས་བདེ་སྐྱིད་ཀྱི་འཚོ་བར་སྤྱོད་ཀྱི་ཡོད་ལུགས་སོགས་དྲིལ་བསྒྲགས་ཇི་ལྟར་བྱས་པ་བཞིན། བོད་ནང་འགྲོ་བ་མིའི་བདེ་སྐྱིད། བོད་མིའི་འདོད་པ་གང་ངེས་ཤིག་དངོས་འབྲེལ་ཡོད་ན། ངེད་ཅག་གཞིས་བྱེས་བོད་མིའི་དགོས་དོན་དེ་ག་ཡིན་པས། བསྒྲུབ་བྱ་བདེ་སྐྱིད་ལག་ཏུ་ཡོད་ན། སྒྲུབ་བྱེད་ཐབས་དང་རྣམ་པ་ལ་རྩོད་གླེང་རྒྱག་དོན་ཅི་ཡོད་ཅེས་དང་། 1979་ལོའི་གསུམ་བཅུའི་གཏམ་གླེང་གི་ནང་། ཏེང་ཞའོ་ཕིང་གིས་དངོས་ཐོག་བདེན་འཚོལ་བྱ་དགོས་དང་། རྒྱ་ནག་མི་མང་ལ་ལོ་མང་གི་སྙིང་ནད་འདོན་པའི་ཐོབ་ཐང་ཡོད་དགོས་ལུགས། རང་སྐྱོང་དང་རྗེས་ལུས་ངོས་ལེན་བྱེད་དགོས་ཞེས་པ་སོགས་དྲང་བདེན་ཡར་ཐོན་གུ་ཡངས་ཀྱི་རྣམ་འགྱུར་རིམ་ཐོན་ལ་བསྔགས་བརྗོད་དང་སྦྲགས། འགོ་ཁྲིད་ཚོས་ཀླད་རྙིང་གུ་དོག་དང་། རང་མཐོང་ཅོལ་ཆུང་མཁྲེགས་བཟུང་དོར་ཏེ། ད་ལྟའི་དུས་རབས་ཀྱི་གནས་སྟངས་ཤེས་ཐུབ་པ་དང་། རང་ཕྱོགས་ཀྱི་ནོར་འཁྲུལ་མཐོང་ཐུབ་པ། དེ་ངོས་ལེན་བྱེད་ཐུབ་པ། དངོས་ཡོད་གནས་ཚུལ་ཁས་ལེན་ཐུབ་པ། མིའི་རིགས་ཚང་མར་བདེ་སྐྱིད་འདྲ་མཉམ་དགོས་པ་དང་། དེ་ཡང་ཤོག་བུའི་སྟེང་དུ་ཡོད་པས་མི་ཕན་པར། དངོས་ཡོད་ལག་ལེན་འཁེལ་བ་བཅས་བྱས་ན། དཀའ་རྙོག་ཅི་འདྲ་ཞིག་ཡིན་ཀྱང་དྲང་བདེན་གྱི་ལམ་ནས་སེལ་ཐུབ་ཚུལ་གསལ་པོར་བཀོད་དེ། བོད་རྒྱ་ཞི་འགྲིག་མཛའ་མཐུན་ཡོང་ཐབས་ཀྱི་བསམ་ཚུལ་བརྟན་སྲུང་རྒྱ་ཕྱོགས་ལ་གོ་སྐོན་འབད་བརྩོན་མུ་མཐུད་བྱས་པ་ཡིན། དྲུག་པ། 1979་ལོར་ཏེང་ཞའོ་ཕིང་གིས་རྒྱལ་ལོ་དོན་གྲུབ་པེ་ཅིང་དུ་ཆེད་འབོད་ཀྱི་ཐོག་བོད་རང་བཙན་གཙང་མ་ཟེར་བ་དང་། བོད་དང་མེས་རྒྱལ་ཁ་བྲལ་བྱེད་རྒྱུའི་བསམ་ཚུལ་བཅངས་ན་མི་འགྲིག་དེ་མིན། དོན་གནད་གཞན་དག་ཅི་འདྲ་ཞིག་ཡིན་ཀྱང་ང་ཚོ་གོ་བསྡུར་བྱས་ཏེ་དཀའ་ངལ་ཚང་མ་སེལ་ཐུབ་རྒྱུར། ཕན་ཚུན་འབྲེལ་བ་བྱེད་དགོས། བོད་ནང་ལྟ་སྐོར་ལ་བཏང་འཐུས་གསུངས་པ་ལ་བརྟེན་ནས་ང་ཚོའི་དཀའ་རྙོག་ཞི་བའི་ཐོག་ནས་སེལ་ཐུབ་རྒྱུའི་རེ་བ་ཆེན་པོ་བྱུང་དོན། བོད་ནང་ལྟ་སྐོར་བཏང་རྗེས་1981་ཟླ་3་པའི་ཚེས་13་གི་ཉིན་ངོས་ནས་ཏེང་ཞའོ་ཕིང་ལ་གནས་ཚུལ་ཕུལ་དོན་དུ། བོད་ནང་ལྟ་སྐོར་ཐེངས་གསུམ་བསྐྱོད་དེ་དངོས་ཡོད་གནས་ཚུལ་བཟང་ངན་གཉིས་ཀ་ཤེས་རྟོགས་ཐུབ་པ་བྱུང་དོན། བོད་རྒྱ་ཆེའི་མི་མང་རྣམས་མི་རིགས་ཀྱི་ཁྱད་ཆོས་ལྡན་ལ་བདེ་སྐྱིད་ཁ་ཡོད་ལག་ཡོད་ཅིག་ཡོད་ན། རྙོག་གླེང་བསམ་འཆར་ཡོང་དོན་གང་ཡང་མེད་ཀྱང་། དངོས་ཡོད་གནས་ཚུལ་ལ་བོད་མི་བརྒྱ་ཆ་90་ཡན་ ལུས་སེམས་གཉིས་ངར་གྱི་གནས་སྟངས་འོག་བློ་ཕམ་ཤིན་ཏུ་ཆེན་པོའི་ངང་གནས་འདུག་དཀའ་ངལ་འདི་དག་རང་བྱུང་གནོད་འཚེ་བྱུང་བ་མིན་པར་མིའི་བྱེད་སྤྱོད་ལས་བྱུང་བ་ཡིན་སྟབས། ད་ཆ་དངོས་ཡོད་གནས་ཚུལ་དང་མཐུན་ཞིང་རྒྱུ་མཚན་ལྡན་པའི་ཐབས་ལམ་ལ་བརྟེན་ནས་དཀའ་ངལ་སེལ་ཐབས་བྱེད་དགོས་པས། རྒྱ་བོད་དབར་དང་བོད་ཕྱི་ནང་དབར་མཛའ་འབྲེལ་ཇེ་ཆེར་བཏང་སྟེ། འདྲ་མཉམ་དང་དྲང་བདེན་གཞི་རྩར་བཟུང་། ཕན་ཚུན་གོ་རྟོགས་གསལ་པོ་ཡོང་བ་བྱས་ཏེ། མ་འོངས་པར་བོད་རྒྱ་མཛའ་མཐུན་དམ་ཟབ་ཡོང་བ་དང་། བོད་མི་མང་ལ་བདེ་སྐྱིད་ཁ་ཡོད་ལག་ཡོད་ཅིག་ཡོང་བའི་དོན་དུ། ཕན་ཚུན་གཉིས་ཕྱོགས་ནས་བཟོད་བསྲན་ཁོག་ཡངས་དང་འབྲེལ། བློ་གྲོས་གཏིང་ཟབ་ཀྱི་སྒོ་ནས་འབད་བརྩོན་ཛ་དྲག་གིས་བྱེད་དགོས་པའི་དུས་ལ་བབ་ཚུལ་དང་། རང་ངོས་ནས་རྒྱལ་མཚམས་རིས་མེད་འགྲོ་བ་མིའི་རིགས་སྤྱི་དང་ལྷག་པར་ཉམ་ཐག་མི་མང་གི་འདོད་དོན་སྒྲུབ་པ་ལ་ཤེས་ཚོད་ནུས་ཚོད་ཀྱིས་འབད་བརྩོན་བྱེད་རྒྱུའི་བསམ་ཚུལ་རྒྱུན་བཅངས་ཡོད་མུས། གོང་དོན་ཁག་གི་སྐོར་ཁྱེད་རྣམ་པའི་དགོངས་འཆར་ཇི་ཡོད་གསལ་བོ་བྱེད་རྒྱུའི་རེ་བ་ཡོད་ཅེས་བྲིས་ཡོད་ཀྱང་། དེ་ལ་ཡིག་ལན་གང་ཡང་མ་སོང་བའི་ཁར། 1981ཟླ་7པའི་ཚེས་28ཉིན་ཧུའུ་ཡའོ་པང་གིས་རྒྱ་ལོ་དོན་གྲུབ་ལ་ཏཱ་ལའི་བླ་མར་འཛིན་པའི་བྱེད་ཕྱོགས་དོན་ཚན་ལྔ་ཞེས་པའི་ཡི་གེ་ཞིག་སྤྲད་པ་དེར་ཧ་ཅང་ཡ་མཚན་དང་བློ་ཕམ་པོ་བྱུང་། གང་ལགས་ཟེར་ན། ང་ཚོས་པེ་ཅིང་ལ་འབྲེལ་བ་མུ་མཐུད་བྱེད་པའི་དགོས་དོན་གྱི་སྙིང་པོ་མི་རབས་ནས་མི་རབས་བར་བོད་རྒྱ་ཁྱིམ་མཚེས་སུ་སྡོད་དགོས་པའི་བོད་མི་ས་ཡ་6འཕྲལ་ཕུགས་བདེ་བར་འཁོད་ཐབས་ཀྱི་རྩ་དོན་ལ་དོ་སྣང་བདག་སྤྲོད་ཅི་ཡང་མ་བྱས་པར། ངོས་རང་མི་སྒེར་གཅིག་གི་གནས་སྟངས་སྐོར་བཤད་དེ་ང་ཚོའི་གྲོས་གཞིའི་སྙིང་པོ་ཁ་ཕྱོགས་བསྒྱུར་ཐབས་བྱས་སོང་། འོན་ཀྱང་རྩ་བའི་ཏེང་ཞའོ་ཕིང་གི་དགོངས་འཆར་དངོས་ཐོག་བདེན་འཚོལ་བྱས་པ་དང་གུ་ཡངས་ཀྱི་སྲིད་བྱུས་ལ་རང་ངོས་ནས་དགའ་མོས་དང་རེ་བ་ཆེན་པོ་ཡོད་པའི་དབང་གིས། ཕན་ཚུན་གྱི་བསམ་ཚུལ་གོ་རྟོགས་གསལ་པོ་འབྱུང་ཆེད། བོད་དང་རྒྱ་ནག་ཏུ་འདི་ནས་སྐུ་ཚབ་སྔ་རྗེས་བཏང་སྟེ། གོ་སྐབས་ནམ་བྱུང་ལ་སྦྱང་བཤད་གླེང་མོལ་མུ་མཐུད་བགྱིས་པ་དང་། ཐོག་མའི་ཏེང་གི་དགོངས་ཚུལ་ལྟར་བོད་ནང་ཤེས་ཡོན་ཡར་རྒྱས་གཏོང་ཆེད་རྒྱ་གར་ནས་དགེ་རྒན་འགའ་ཤས་གཏོང་རྒྱུ་སོགས་ཀྱི་བྱེད་ཕྱོགས་བསམ་འཆར་བཏོན་པ་ལ་ཁོག་འདོགས་ཅི་རིགས་ཀྱིས་དོན་སྙིང་ངོས་ལེན་བྱས་མ་བྱུང་། འབྲེལ་བ་དེ་ཚོའི་ཐོག་ནས་དོན་འབྲས་བྱུང་བ་ནི་བོད་ནང་ལྟ་སྐོར་ཐེངས་བཞི་དང་རྒྱ་ནག་ཏུ་སྐུ་ཚབ་ཐེངས་གཉིས་བསྐྱོད་པ། བོད་ཕྱི་ནང་དབར་གཉེན་འཕྲད་འགྲོ་འོང་ཐུབ་པ་ཙམ་ལས། དེ་མིན་རྒྱའི་འགོ་ཁྲིད་ཚོས་ཏེང་གི་དགོངས་ཚུལ་དང་མི་མཐུན་པའི་མཁྲེགས་བཟུང་བྱས་པའི་དབང་གིས་བོད་རྒྱའི་དཀའ་རྙོག་སེལ་བར་དོན་ཕན་ལྡན་པ་གང་ཡང་མ་བྱུང་། བདུན་པ། རང་ངོས་ནས་ད་དུང་རེ་ཐག་མ་བཅད་པར་1981དང་93 94 85ཅེས་པའི་སུམ་ཅུའི་གཏམ་གླེང་གི་ནང་འདས་པའི་ལོ་རྒྱུས་དེ་འདས་ཟིན་པ་དེ་ན། སྐབས་བབ་མ་འོངས་པར་རྒྱ་བོད་གཉིས་མཛའ་གཅུགས་དམ་ལ་བཟང་པོ་ཞིག་གི་ངང་ནས་དོན་དམ་པ་གི་བདེ་སྐྱིད་ཁ་ཡོད་ལག་ཡོད་ཅིག་དགོས་པ་དེ་ཡིན་པས། ཕན་ཚུན་གཉིས་ཕྱོགས་ནས་བཟོད་བསྲན་ཁོག་ཡངས་ཀྱིས་འབད་བརྩོན་བྱེད་གལ་ཆེ་བ་ཡིན། འདི་1981ལོའི་སུམ་ཅུའི་དུས་དྲན་གྱི་གསུང་བཤད་ལས་སོ་ཞེས་དང་། མི་རིགས་ག་འདྲ་ཞིག་ཡིན་ན་ཡང་སོ་སོའི་སེམས་ཀྱི་གཏིང་ན་ཡོད་པའི་བསམ་ཚུལ་ངོ་མ་དེ་གསལ་བོར་འདོན་ཆོག་པ་ཞིག་དང་། བསམ་ཚུལ་དེ་དག་གཞི་བཟུང་གིས་ལག་ལེན་འཐབ་ཚུལ་སྒོ་དུ་མ་ནས་འབད་ན་གསར་གཏོད་ཡར་རྒྱས་ཀྱི་རྣམ་པ་ཅི་ཡང་ཐོན་སྲིད། གལ་ཏེ་མིའི་སེམས་ནང་གི་བསམ་ཚུལ་ངོ་མ་དེ་འདོན་དུ་མི་འཇུག་པར་བཙན་ཤུགས་ཀྱིས་འགག་གནོན་བྱས་པ་ཡིན་ན། དེ་ལ་འཛམ་གླིང་རྒྱ་ཆེའི་མང་ཚོགས་ཀྱིས་དགའ་བསུ་བྱེད་རྒྱུ་མིན་ལུགས། ཕྱོགས་གང་ནས་ཀྱང་ཐེ་བྱུས་མེད་པར་བོད་མི་ས་ཡ་6ལ་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་གཅེས་འཛིན་བྱེད་པ་དང་ཡར་རྒྱས་གཏོང་བ། ཆོས་དད་རང་མོས་བྱེད་པ། སོ་སོའི་མ་འོངས་པའི་མདུན་ལམ་རང་ཉིད་ནས་ཐག་གཅོད་བྱེད་པ། རང་གི་ལས་དོན་རང་གིས་སྒྲུབ་པ། སོ་སོའི་འདོད་མོས་ཅི་ཡོད་ཁེངས་ཐུབ་པ་བཅས་ཀྱི་ཐོབ་ཐང་ངེས་པར་དུ་ཡོད་དགོས། ཐབས་ལམ་དེ་ནི་དྲང་བདེན་དང་རྒྱུ་མཚན་ལྡན་པ་ཞིག་ཡིན། འདི་ཕྱི་ལོ་1983ལོའི་སུམ་ཅུའི་དུས་དྲན་གྱི་གསུང་བཤད་ལས་སོ་ཞེས་དང་། ཡར་རྒྱས་ཆེ་ཆུང་དང་དཔལ་འབྱོར་བཟང་ཞན་ལ་མ་ལྟོས་པར། འཛམ་གླིང་འདིའི་སྟེང་གི་རྒྱལ་ཁབ་རྣམས་དང་ཡུལ་སྡེ་ཕན་ཚུན་གྲོང་པ་ཁྱིམ་མཚེས། མདོར་ན་ལས་གྲྭའམ་ཁྱིམ་ཚང་གཅིག་གི་ནང་མི་ཚུན་ཆད་མི་རིགས་ཐམས་ཅད་ཕན་ཚུན་གཅིག་ལ་གཅིག་བརྟེན་སྒོ་ནས་འཚོ་ཞིང་གནས་དགོས་པ་དང་། ཐམས་ཅད་ཀྱང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པའི་བསམ་ཚུལ་གཅིག་གྱུར་ཡིན་པ་བཅས་ཤེས་རྟོགས་གསལ་བོ་ཐུབ་པ་བྱས་ཏེ། མི་དང་མིའི་བར་ལ་ཕན་ཚུན་བྱམས་པ་དང་བརྩེ་བའི་བསམ་ཚུལ་འཛིན་པ་དང་། དྲང་བདེན་རྩ་བར་བཟུང་བའི་ཉན་ཤེས་གོ་ཤེས་བཅས་བྱས་ན། ཆེ་ས་རྒྱལ་སྤྱིའི་ནང་གི་དཀའ་རྙོག་ནས་ཆུང་ས་ཁྱིམ་ཚང་གཅིག་གི་ནང་གི་དཀའ་རྙོག་ཐམས་ཅད་རང་གིས་སེལ་ཏེ་གཞི་ནས་མི་རྣམས་ཞི་བདེ་བག་ཕེབས་སུ་གནས་ཐུབ་པའི་རེ་བ་ཡོད། ངང་ཚུལ་དེ་ལས་ལྡོག་སྟེ་རང་རྒྱལ་གཞན་ཕམ་དང་མཐོ་གནོན་ཕྲག་དོག་ཁོ་ནའི་འདོད་ཚུལ་བཟུང་ནས་འཛམ་གླིང་སྤྱི་དང་བྱེ་བྲག་ཚང་མར་ཞི་བདེ་བག་ཕེབས་ནམ་ཡང་འབྱུང་མི་ཐུབ་པས། མི་དང་མིའི་བར་ཕན་ཚུན་བྱམས་བརྩེའི་འབྲེལ་བ་དམ་ཟབ་བྱེད་རྒྱུ་དེ་མི་རིགས་སྤྱིའི་བདེ་རྩར་ཧ་ཅང་དགོས་གལ་ཆེན་པོ་མཐོང་གི་འདུག་འདི་1984ལོའི་སུམ་ཅུའི་དུས་དྲན་གྱི་གསུང་བཤད་ལས་སོ་ཅེས་དང་། མིའི་སྤྱི་ཚོགས་ནང་བདེ་སྐྱིད་དངོས་གནས་ཤིག་ཡོང་པ་ལ་བསམ་བློའི་རང་དབང་དེ་ཤིན་ཏུ་གལ་ཆེན་པོ་ཡིན། བསམ་བློའི་རང་དབང་ཡོང་པ་ལ་ཞེད་སྣང་མེད་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་མཐུན་སྒྲིལ་དམ་གཙང་ཞིག་ཡོད་དགོས། བོད་རྒྱ་གཉིས་ཀྱི་བར་ལ་ཆ་མཚོན་ན་ཡང་གཅིག་གིས་གཅིག་ལ་ཞེད་སྣང་བྱེད་མི་དགོས་པ་ཞིག་དང་། བསམ་བློའི་ནང་ནས་ཕན་ཚུན་བརྩེ་ཞེན་སླེབས་པ་ཞིག་མ་བྱུང་བར་དུ་དཀའ་ངལ་མུ་མཐུད་ཡོང་ངེས་ལ། བསམ་བློའི་ནང་ནས་ཕན་ཚུན་གསལ་པོ་ཤེས་རྟོགས་ཐུབ་ཐབས་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན། ད་ཆ་རྒྱ་མིའི་ངོས་ནས་བོད་པའི་ཕྱོགས་ཀྱི་འདོད་ཚུལ་རྣམས་ལ་བསམ་བློ་གུ་ཡངས་པོ་དང་། ངང་རྒྱུད་རིང་པོའི་སྒོ་ནས་བརྟག་དཔྱད་སློབ་སྦྱོང་བྱས་ཏེ་དངོས་ཡོད་གནས་ཚུལ་རྣམས་ཤེས་ཐབས་བྱེད་རྒྱུ་དང་། ད་ལྟའི་དུས་རབས་དང་མཐུན་པའི་བསམ་བློ་གཏོང་རྒྱུ་གལ་ཆེན་པོ་ཡིན། རང་གི་བསམ་ཚུལ་དང་མི་མཐུན་པ་ཅིག་བྱུང་མ་ཐག་ལམ་སང་དོགས་འདྲོག་དང་མཐོང་ཕྱོགས་བྱེད་མི་རུང་། བསམ་ཚུལ་མི་མཐུན་པ་རྣམས་གསལ་བོ་བརྗོད་རེས་བྱེད་པ་དང་ཕན་ཚུན་སྦྱང་བཤད་བྱེད་པ། འདྲ་མཉམ་གཉིས་ཕན་གྱི་སྒོ་ནས་གྲོས་བསྡུར་བྱེད་པ་བཅས་ཀྱི་ཐོག་ནས་ཐག་གཅོད་བྱུང་བ་ཡིན་ན་ཐག་གཅོད་དེ་མིང་དོན་མཚུངས་པའི་ཐག་གཅོད་ཡིན། སེམས་ཀྱི་ནང་ལ་གཞན་ཞིག་དྲན། ཁ་ནས་གཞན་ཞིག་བཤད་པའི་ཐག་གཅོད་དེ་ནི་དངོས་འབྲེལ་གྱི་ཐག་གཅོད་མིན། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་ལྟའི་དུས་ཚོད་འདིར་ཕྱོགས་ཕན་ཚུན་གཉིས་ཀ་ནམ་ཡང་བསམ་ཚུལ་བརྗེ་རེས་བྱས་ཏེ། གནས་ཚུལ་གོ་རྟོགས་གསལ་པོ་ཡོང་ཆེད་འབྲེལ་བ་དམ་ཟབ་བྱེད་རྒྱུ་འདི་གལ་ཆེ་ཤོས་མཐོང་གི་འདུག་རིམ་བཞིན་མི་དང་མིའི་དབར་འབྲེལ་བ་ཇེ་བཟང་དུ་ཕྱིན་པ་བརྒྱུད། དཀའ་རྙོག་ཅི་འདྲ་ཞིག་ཡིན་ཡང་འདྲ་མཉམ་གཉིས་མོས་ཀྱི་ཐོག་ནས་སེལ་ཐུབ་པའི་ཡིད་ཆེས་བརྟན་པོ་ཡོད། འདི་1985་ལོའི་གསུམ་བཅུའི་དུས་དྲན་གྱི་གསུང་བཤད་ལས་སོ། ཅེས་སོགས་ལམ་ཕྱོགས་སྣ་ཚོགས་པའི་ངོས་རང་གི་བསམ་ཚུལ་རྣམས་གསལ་བོ་སྤེལ་བསྒྲགས་རིམ་པར་བྱས་ན་ཡང་ངོས་ཀྱི་བསམ་འཆར་བཏོན་པར་རྒྱ་ཕྱོགས་ནས་གོ་ཤེས་གང་ཡང་མ་བྱུང་། བརྒྱད་པ། དེ་ལྟར་བོད་རྒྱའི་དབར་ནང་ཁུལ་འབྲེལ་མོལ་ཇི་བྱས་ལ་དོན་ཕན་གང་ཡང་མ་བྱུང་སྟབས། གཞི་རྩའི་དཀའ་རྙོག་རྣམས་ཐུན་མོང་གིས་མོས་མཐུན་གྱི་ཐོག་གོམ་པ་རིམ་བགྲོད་ཀྱིས་སེལ་ཐབས་ངོས་ཀྱི་བསམ་ཚུལ་ཡོངས་བསྒྲགས་མི་བྱ་ཐུ་མེད་བྱུང་སྟེ། 87་ལོའི་ཟླ་9་པའི་ཚེས་21་ཉིན་ཨ་རིར་ཞི་བདེའི་གྲོས་འཆར་དོན་ཚན་ལྔ་གསལ་བསྒྲགས་བྱས་པ། གྲོས་འཆར་དེའི་གླེང་བརྗོད་ཀྱི་ནང་དུ་ཁ་ཞེ་གཉིས་མེད་ཀྱི་སྒོ་ནས་འགྲིག་འཇགས་ཡོད་རྒྱུའི་བསམ་པ་བཅངས་ཏེ། ཡུན་གནས་ཕུགས་འཕེར་གྱི་ཐབས་ལམ་ཞིག་ཐོན་ཐབས་སུ་གོམ་བགྲོད་དང་པོ་སྤོ་རྒྱུའི་བློ་འདོད་ཡོད། གོམ་བགྲོད་འདིས་མ་འོངས་པར་རྒྱ་ནག་གི་མི་མང་ཐེ་བའི་ཁྱིམ་མཚེས་རྒྱལ་ཁབ་ཚང་མ་དང་མཉམ་དུ་ཕན་ཚུན་མཛའ་མཐུན་དང་མཐུན་འགྱུར་རོགས་རེས་ཀྱི་འབྲེལ་ལམ་བཟང་པོ་ཞིག་ཡོང་རྒྱུའི་ཕན་གྲོགས་སུ་འགྱུར་བའི་རེ་འདུན་ཡོད་ཅེས་བྲིས་ཡོད། ནང་དོན་དངོས་གཞིར། དོན་ཚན་དང་པོ། བོད་ས་ཡོངས་རྫོགས་ཞི་བའི་བསྟི་གནས་ཤིག་ཏུ་བསྒྱུར་རྒྱུ། དོན་ཚན་གཉིས་པ། རྒྱ་མི་འབོར་ཆེན་བོད་ནང་གནས་སྤོ་བྱེད་པའི་རྒྱ་ནག་གི་སྲིད་བྱུས་དེའི་རྐྱེན་པས་བོད་མིའི་ངོ་བོ་རྩ་བརླག་ཏུ་འགྲོ་རྒྱུའི་ཉེན་ཁ་ཡོད་པ་དེ་དག་མཚམས་འཇོག་དགོས་རྒྱུ། དོན་ཚན་གསུམ་པ། བོད་མི་དམངས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རང་དབང་རྣམས་ལ་བརྩི་བཀུར་དགོས་རྒྱུ། དོན་ཚན་བཞི་བ། བོད་ཀྱི་རང་བཞིན་འབྱུང་ཁུངས་ཀྱི་ཁོར་ཡུག་བཟང་པོའི་གནས་སྟངས་སྔར་སོར་ཆུད་ཐབས་དང་། སྲུང་སྐྱོབ་བྱ་དགོས་པའི་ཐོག་བོད་ནང་རྒྱ་ནག་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱས་པ་དང་རྡུལ་ཕྲན་གྱི་སྙིགས་རོ་རྣམས་ཕུང་གསོག་བྱེད་འཆར་བཅས་མཚམས་འཇོག་དགོས་རྒྱུ། དོན་ཚན་ལྔ་བ། བོད་ཀྱི་མ་འོངས་པའི་གནས་བབ་དང་བོད་རྒྱ་ནག་བར་གྱི་འབྲེལ་བའི་སྐོར་ལ་ལྷག་བསམ་རྣམ་དག་གི་སྒོ་ནས་གྲོས་མོལ་འགོ་འཛུགས་དགོས་རྒྱུ། ཞེས་བཀོད་ཡོད་པའི་ལན་དུ། 1987་ལོའི་ཟླ་10་པའི་ཚེས་17་གི་ཉིན་སྐུ་ཞབས་ཡན་མིང་ཕུའུ་ནས་རྒྱ་ལོ་དོན་གྲུབ་ལ་ཚིག་ཐོ་དོན་ཚན་ལྔ་འཁོད་ཅིག་སྤྲད་པའི་ནང་། ངོས་ནས་ཞི་བདེའི་གྲོས་འཆར་བཏོན་པ་དེར་སྐྱོན་འཛུགས་ཀྱི་ཐོག་ནས། 1987་ལོའི་ཟླ་9་པའི་ཚེས་27་གི་ཉིན་ལྷ་སར་ངོ་རྒོལ་བྱས་པ་དེ་ངོས་ནས་བརྒྱུད་སྐུལ་བྱས་ལུགས། དེ་ཚོ་ནི་བོད་མི་མང་གི་ཁེ་ཕན་དང་མི་མཐུན་པའི་ལས་དོན་ཡིན་ལུགས་སྐྱོན་བརྗོད་བྱས་འདུག་དེ་ནི་ངོས་ནས་ལྷག་བསམ་རྣམ་དག་གིས་འགྲིག་གཙོའི་ཐབས་ལམ་སྟོན་པར་ཡིད་གཟབ་རྟོག་དཔྱོད་མ་བྱས་པར་བློ་ཕམ་སྐྱེ་གཞིའི་མཐོང་ཆུང་བྱས་པ་ཞིག་ཡིན། འོན་ཀྱང་ངོས་ནས་ཡང་བསྐྱར་ང་ཚོའི་བསམ་ཚུལ་གསལ་རྟོགས་ཆེད་དུ། 1987་ལོའི་ཟླ་12་པའི་ཚེས་17་གི་ཉིན་དོན་ཚན་14་འཁོད་པའི་གསལ་བཤད་ཅིག་སྤྲད་པ་ཡིན། དགུ་བ། 1988་ལོའི་ཟླ་6་པའི་ཚེས་15་གི་ཉིན་སི་ཏྲ་སི་སྦག་ཏུ་ཡུ་རོབ་གྲོས་ཚོགས་ཀྱི་ཐོག་གོང་གསལ་དོན་ཚན་ལྔ་བའི་སྐོར་སླར་ཡང་གསལ་བསྒྲགས་བྱས། གསལ་བསྒྲགས་དེའི་ནང་རྒྱ་ནག་གཞུང་ནས་བོད་ཀྱི་ཕྱི་འབྲེལ་སྲིད་བྱུས་ཀྱི་འགན་འཁུར་རང་འཇགས་ལེན་རྒྱུ་དང་། བོད་བར་གནས་ཀྱི་ས་ཁུལ་ཞིག་ཏུ་མ་བསྒྱུར་བར་རྒྱ་ནག་གིས་བོད་དུ་གྲངས་ཚད་ངེས་ཅན་ལྡན་པའི་དམག་དཔུང་བཞག་ཆོག་རྒྱུ་ཞེས་གསལ་པོ་བཀོད་པའི་ཐོག་བོད་མིར་ཉུང་མཐར་དགོས་ངེས་ཀྱི་གཞི་རྩའི་ཐོབ་ཐང་ཁག་ཀྱང་རགས་རིམ་ཞིག་བཀོད་ཡོད། 1988་ལོའི་ངོས་ཀྱི་གྲོས་འཆར་འདི་ལ་བོད་མི་མང་པོ་ཞིག་གིས་ངོ་རྒོལ་བྱས་ཀྱང་། རང་ངོས་ནས་རྒྱ་བོད་གཉིས་མཉམ་དུ་ཡུན་རིང་མཛའ་མཐུན་ངང་གནས་ཐུབ་པ་དང་བོད་མི་ཚོར་ཡང་དགོས་ངེས་རང་ཡུལ་རང་མིས་སྐྱོང་བའི་ཐོབ་ཐང་ཡོད་པ། མ་འོངས་པར་བོད་རྒྱའི་དབར་སྨད་ཀྱི་ཁྱིམ་མཚེས་ཡུལ་ཁག་དང་བཅས་པར་ཞི་བདེའི་ཡུན་གནས་ཡོང་ཐབས་སུ་བོད་ནང་དྲག་ཤུགས་མེད་པའི་ཞི་བདེའི་ས་ཁུལ་བཟོ་རྒྱུ་བཅས་ཀྱི་གྲོས་འཆར་ལྷག་བསམ་རྣམ་དག་གིས་བཏོན་པ་ཡིན། 10་བ། 1988་ལོའི་ཟླ་9་པའི་ཚེས་23་ཉིན་རྒྱ་ཕྱོགས་ནས་གསལ་བསྒྲགས་ཤིག་སྤེལ་བའི་ནང་། ང་ཚོ་མཉམ་དུ་གོ་བསྡུར་གྲོས་མོལ་བྱེད་འདོད་ཡོད། གྲོས་བསྡུར་ས་གནས་གང་དུ་བྱས་དང་དུས་ཚོད་ནམ་བྱས་ཏཱ་ལའི་བླ་མས་བསམ་འཆར་བཏོན་ན་དེར་མོས་མཐུན་ཡོད་ཅེས་འཁོད་པར་བརྟེན། ངོས་ནས་པེ་ཅིང་གི་དགོངས་པ་བཞེས་སྟངས་དེར་དགའ་བསུ་དང་སྦྲགས། གྲོས་བསྡུར་བྱེད་ཡུལ་རྒྱལ་སྤྱིའི་ནང་ཡོངས་གྲགས་ཀྱི་བར་གནས་རྒྱལ་ཁབ་སུད་སི་གྲོང་ཁྱེར་ཇི་ནི་ཝ་དང་། དུས་ཚོད་1989་ལོའི་ཟླ་དང་པོའི་ནང་འོས་འགབ། ང་ཚོའི་གྲོས་མོལ་བྱེད་མིའི་སྐུ་ཚབ་ཀྱང་གྲ་སྒྲིག་ཟིན་པ་ཡིན་ཞེས་སྐུ་ཚབ་ཚོའི་མིང་ཐོ་དང་བཅས། 1988་ལོའི་ཟླ་10་པའི་ཚེས་25་གི་ཉིན་གསལ་བསྒྲགས་བྱས། དེའི་རྗེས་རྒྱ་ཕྱོགས་ནས་88་ལོའི་ཟླ་11་པའི་ཚེས་12་ཀྱི་ཉིན་ས་གནས་སུད་སི་མི་འགྲིག་ལྷ་རབ་པེ་ཅིང་དང་དེ་མིན་ཧོང་ཀོང་དུ་དགོས་ལུགས། ཏཱ་ལའི་བླ་མའི་སྐུ་ཚབ་ཀྱི་ནང་ཕྱི་རྒྱལ་མི་སྣ་ཡོང་མི་ཆོག་སྐུ་ཚབ་ཀྱང་ན་གཞོན་གྱིས་མི་འགྲིག་པར་མི་རྒན་གྲས་དགོས་ལུགས། རྒྱ་ལོ་དོན་གྲུབ་དགོས་ཚུལ་བཅས་བརྗོད་པར། འདི་ནས་ཕྱི་རྒྱལ་མི་གཅིག་ཡོད་པ་ནི་རྒྱལ་སྤྱིའི་ཁྲིམས་ལུགས་སྐོར་སློབ་སྟོན་པ་མ་གཏོགས་སྐུ་ཚབ་ངོ་མ་མིན་པ་དང་། རྒྱལ་ལོ་དོན་གྲུབ་ཀྱང་སློབ་སྟོན་པར་ཞུགས་ན་འགྲིག་རྒྱུ། སྔོན་འགྲོའི་གྲ་སྒྲིག་གོ་བསྡུར་ཆེད་པེ་ཅིང་གི་འདོད་ཚུལ་ལྟར་ཧོང་ཀོང་དུ་ཕན་ཚུན་སྐུ་ཚབ་ལྷན་འཛོམས་གནང་ན་འགྲིག་ཞེས་བསམ་བློ་གུ་ཡངས་ཀྱིས་མོས་མཐུན་བྱས་ཀྱང་། བློ་ཕམ་པ་ཞིག་ལ་རྒྱ་ནག་གཞུང་གིས་དེར་བརྡ་ལན་ཅི་ཡང་མ་བྱས་པར་ཁོ་རང་ཚོས་བཏོན་པའི་བསམ་འཆར་ཧོང་ཀོང་དུ་གྲོས་མོལ་བྱ་རྒྱུ་དེ་ཡང་ལག་ལེན་བསྟར་མེད། 11། ངོས་ཀྱིས་གྲོས་འཆར་བཏོན་པ་ལག་ལེན་འཁེལ་ཐབས་སུ་ལོ་2་ལྷག་ཙམ་རིང་འབད་བརྩོན་བྱས་ཀྱང་རྒྱ་ཕྱོགས་ནས་བསམ་ཤེས་དང་ལེན་གཏན་ནས་མ་བྱས་སྟབས། 91་ལོའི་གསུམ་བཅུའི་གཏམ་གླེང་ནང་མི་རིང་བར་རྒྱ་ཕྱོགས་ནས་ཁུར་ལེན་གསར་བའི་རིགས་མ་བྱུང་ཚེ། ད་ཆ་ངོས་ནས་སི་ཏྲ་སི་སྦུག་ཏུ་བཏོན་པའི་གྲོས་འཆར་འདི་དག་ལག་བསྟར་བྱེད་དགོས་པའི་འགན་འཁུར་གང་ཡང་མེད་པར་བརྩི་རྒྱུ་ཡིན་ཞེས་གསལ་བསྒྲགས་མི་བྱེད་ཐུ་མེད་བྱུང་། ངོས་ནས་བོད་རྒྱའི་དབར་འགྲིག་བཟོའི་གྲོས་འཆར་སྔ་རྗེས་བཏོན་པར་དོན་ཕན་མ་བྱུང་སྟབས། སླར་ཡང་ལམ་ཕྱོགས་གཞན་ཞིག་འཚོལ་ཐབས་ཆེད། 1991་ལོའི་ཟླ་10་པའི་ཚེས་9་ཉིན་ཨ་རིའི་ཡེལ་གཙུག་ལག་སློབ་གཉེར་ཁང་དུ་སྐྱོད་སྐབས། ངོས་ནས་གླེང་མོལ་གསལ་བསྒྲགས་བགྱིས་པའི་ནང་། ངོས་རང་གང་མགྱོགས་བོད་ནང་ལྟ་སྐོར་ཞིག་ལ་འགྲོ་ཐུབ་པའི་བསམ་བློ་ཡོད། དེ་ལ་རྒྱུ་མཚན་གཉིས་ཡོད། དང་པོ། རང་ཉིད་ནས་ས་གནས་ས་ཐོག་ཏུ་བོད་མི་དང་ཐད་ཀར་འབྲེལ་གཏུག་གིས་བོད་ཀྱི་གནས་ཚུལ་ཤེས་རྟོགས་ཐུབ་ཐབས་བྱ་རྒྱུ་དེ་ཡིན། དེ་ལ་བརྟེན་ནས་རྒྱ་མིའི་འགོ་ཁྲིད་ཚོས་ཀྱང་བོད་མིའི་བསམ་འདུན་ངོ་མ་ཤེས་རྟོགས་ཐུབ་རྒྱུ་ལ་ཕན་ཐོགས་ཡོང་རེ་ཡོད། ལྟ་སྐོར་དེའི་སྐབས་ཀྱི་གནས་ཚུལ་མཐོང་བ་དང་སོ་སོའི་གོ་རྟོགས་བྱུང་བ་རྣམས་གསལ་བསྒྲགས་བྱེད་ཐུབ་པའི་ཆེད། རྒྱ་ནག་གི་འགོ་ཁྲིད་བགྲེས་པ་འགའ་ཞིག་དང་གསར་འགོད་པ་ཐེ་བའི་ཕྱི་རྒྱལ་གྱི་བརྟག་ཞིབ་པ་བཅས་ངོས་དང་མཉམ་དུ་ཡོང་རྒྱུ་གལ་ཆེན་པོ་ཡིན། གཉིས་པ། ངོས་ཀྱིས་མི་མང་ཚོར་འཐབ་རྩོད་ཀྱི་འགྲོ་ལམ་འཚེ་མེད་ཞི་བའི་ལམ་མི་དོར་བའི་འབོད་སྐུལ་སློབ་སྟོན་བྱ་རྒྱུ་དེ་ཡིན། ངོས་ནས་རང་གི་མི་མང་ཚོར་ཐད་ཀར་གླེང་མོལ་བྱེད་ཐུབ་ན། ཞི་བའི་ལམ་གྱི་དཀའ་རྙོག་སེལ་ཐབས་ལ་གལ་ཆེའི་ནུས་པ་ཐོན་སྲིད་ལ། མཐུན་སྒྲིལ་གྱི་གོ་རྟོགས་སྤེལ་བའི་གོ་སྐབས་གསར་བ་ཞིག་ཀྱང་འབྱུང་སྲིད། ཅེས་བཀོད་ཡོད་ཀྱང་། རྒྱ་ནག་གཞུང་ནས་ཏཱ་ལའི་བླ་མའི་བསམ་འཆར་དེར་མོས་མཐུན་མེད་ཅེས་ལམ་སང་དགག་བྱ་བྱས། སྐབས་དེར་གསར་འགོད་པ་ཁག་ཅིག་གིས་ཏཱ་ལའི་བླ་མས་སི་ཏྲ་སི་སྦུག་ཏུ་ཡུ་རོབ་གྲོས་ཚོགས་ཀྱི་ཐོག་བཏོན་པའི་གྲོས་འཆར་ལག་བསྟར་བྱེད་རྒྱུའི་འགན་འཁུར་མ་བཞེས་ཚེ། ད་ཆ་བོད་རང་བཙན་གྱི་ཐོག་འབད་བརྩོན་གནང་རྒྱུ་ཡིན་ནམ་ཞེས་དྲིས་བྱུང་བར། ངོས་ནས་གནད་དོན་དེར་ལན་འདེབས་བྱེད་རྒྱུ་མིན་ཞེས་བཤད་པ་ཡིན། ཨ་ནི་12་པ། ང་ཚོས་བོད་དོན་འཐབ་རྩོད་ཀྱི་སྐོར་རྩོད་ལེན་བྱས་པ་འདི་ལ་རྒྱ་ཕྱོགས་ནས་བོད་ཀྱི་སྤྱི་ཚོགས་རྙིང་པ་བསྐྱར་གསོ་བྱེད་རྩིས་འདུག་ཅེས་དང་། དེ་ནི་བོད་མི་མང་གི་བདེ་སྐྱིད་ཆེད་མིན་པར་ཏཱ་ལའི་བླ་མ་སྒེར་གྱི་གོ་གནས་དང་ཁེ་ཕན་གྱི་ཆེད་དུ་ཀླད་རྙིང་མཁྲེགས་བཟུང་བྱེད་ཀྱི་ཡོད་པར་ང་ཚོར་དོགས་པ་ཡོད་ཅེས་འཁྱོག་བཤད་ཡ་མཚན་ཅན་བྱས་ཡོད། ངོས་རང་གཞོན་ནུའི་དུས་ནས་བོད་ཀྱི་སྤྱི་ཚོགས་རྙིང་པར་སྐྱོན་ཆ་མང་པོ་མཐོང་གི་ཡོད་ལ། སྐྱོན་ཆ་དེ་དག་སེལ་འདོད་ཀྱང་ཡོད་པར་བརྟེན། སྐྱོན་ཆ་སེལ་ཐབས་ཀྱི་ལས་དོན་བོད་ནང་འགོ་འཛུགས་བྱས་ཤིང་། རྒྱ་གར་དུ་འབྱོར་ནས་མི་རིང་བར་མང་གཙོའི་ལམ་སྲོལ་གྱི་ཐོག་གོམ་པ་རིམ་བགྲོད་ཀྱི་ཐོག་དེའི་སྐོར་མང་ཚོགས་ལ་ཡང་གཞེན་སྐུལ་མུ་མཐུད་བགྱིས་ཏེ། ད་ཆ་རྒྱལ་སྤྱིའི་མང་གཙོའི་ལམ་ལུགས་དང་མཐུན་པའི་ལག་ལེན་དངོས་སུ་བསྟར་བཞིན་པ་ཀུན་གྱིས་ཤེས་གསལ་ཡིན་པས། མ་འོངས་པའི་བོད་སྤྱི་ཚོགས་རྙིང་པའི་ལམ་ལུགས་སུ་ནམ་ཡང་འགྲོ་མི་སྲིད། ཡང་ངོས་ནས་བོད་དོན་རྩོད་ལེན་བྱས་པ་འདི་དག་ངོས་རང་སྒེར་གྱི་གོ་གནས་ཁེ་ཕན་དོན་གཉེར་ཡིན་མིན་ནི། མ་འོངས་པར་ངོས་ནས་བོད་གཞུང་གི་འགན་འཁུར་དང་ལམ་ལུགས་རྗེས་འབྲེལ་ཆབ་སྲིད་ཀྱི་གོ་གནས་གང་ཡང་ལེན་རྒྱུ་མིན་ཞེས་ཡོངས་གྲགས་སྔ་རྗེས་ཟིན་པས་མ་ཚད། ད་ལྟ་བོད་མི་བཙན་བྱོལ་བའི་ནང་ལག་ལེན་བྱེད་བཞིན་པའི་མང་གཙོའི་བཅའ་ཁྲིམས་དང་། 92་ལོའི་ཟླ་2་པའི་ཚེས་26་གི་ཉིན་གསལ་བསྒྲགས་ཟིན་པའི་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་ཞེས་པའི་ཡིག་ཆའི་ནང་དུ་ཡང་ཤིན་ཏུ་གསལ་བོར་བཀོད་ཡོད། ཡིག་ཆ་དེའི་མཇུག་བསྡོམས་དོན་འདིར་ཡང་། ཡུལ་གཞན་གྱི་སྲིད་བྱུས་དང་ལྟ་བ་འདྲ་མིན་གྱི་ཕྱོགས་གང་དུ་ཡང་མ་ལྷུང་བའི་བར་གནས་གཙང་མ། ཁྱིམ་མཚེས་ཡུལ་ཁག་དང་འདྲ་མཉམ་གཉིས་ཕན་སྒོ་ནས་མཛའ་མཐུན་མཉམ་གནས་བྱ་རྒྱུ། ཡུལ་ཕྱོགས་གང་ཞིག་ལ་ཡང་སྡང་སེམས་དགྲར་འཛིན་གྱི་ལྟ་བ་སྤངས་ཏེ་མཛའ་གྲོགས་དམ་གཙང་དུ་གནས་དགོས་ལུགས་བཀོད་ཡོད། འདི་ལོའི་གསུམ་བཅུའི་གཏམ་གླེང་གི་ནང་བོད་རྒྱ་དབར་ཁ་ཞེ་གཉིས་མེད་འདྲ་མཉམ་མཛའ་མཐུན་གྱི་འབྲེལ་བ་བཟང་པོ་ཞིག་བྱེད་ཐུབ་ན། མི་རིགས་གཉིས་དབར་དུ་དུས་རབས་འདིའི་ནང་ལྷག་པའི་འཁོན་འཛིན་རྣམས་རིམ་བཞིན་སངས་ཐུབ་པས་མ་ཚད། བོད་ཀྱི་རིག་གཞུང་གི་ཐོག་ནས་རྣམ་དཔྱོད་ལྡན་པའི་རྒྱའི་ན་གཞོན་ས་ཡ་མང་པོའི་བསམ་བློའི་ཞི་བདེར་ཕན་ཐོགས་རྒྱ་ཆེ་སྒྲུབ་ཐུབ་ངེས་ཞེས་བཤད་ཡོད། ཡང་ངོས་ནས་རྒྱ་ནག་གི་འགོ་ཁྲིད་རྣམས་དང་མི་དང་མིའི་ཕན་ཚུན་ངོ་འཕྲད་གླེང་མོལ་གྱི་ལམ་ནས་གནས་ཚུལ་ཤེས་རྟོགས་ཡོང་རེའི་འབད་བརྩོན་བྱེད་ཐབས་གཞན་གཅིག་ནི། 1980་ལོའི་ལོ་མཇུག་ཏུ་ལྡི་ལིར་བཅའ་སྡོད་རྒྱ་ནག་གཞུང་ཚབ་བརྒྱུད་ཕྱི་རྒྱལ་ཡུལ་གྲུ་གང་བདེ་ཞིག་ཏུ་ངོས་ནས་ཧུའུ་ཡོ་པང་མཇལ་འཕྲད་ཡོང་ཐབས་འབོད་སྐུལ་བྱས་པ་དང་། 1991་ལོའི་ཟླ་12་པའི་ནང་རྒྱ་ནག་གི་སྲིད་བློན་ལི་ཕིང་ལྡི་ལི་ལ་ཕེབས་འབྱོར་སྐབས་ངོས་ནས་མཇལ་འཕྲད་ཞུ་རྩིས་ཀྱི་ཐབས་ཤེས་འབོད་སྐུལ་བྱས་པ་ལ་ཡང་དོན་འབྲས་གང་ཡང་མ་བྱུང་། 13་པ། གོང་གསལ་གནས་ཚུལ་འདི་རྣམས་ལ་གཟུ་བོའི་བློས་ཞིབ་བརྟག་བྱས་ན། ངོས་ནས་ཐོག་མཐའ་བར་གསུམ་དུ་བོད་རྒྱ་མཉམ་དུ་གནས་ཐབས་ལ་བསམ་ཚུལ་ཅི་འདྲ་ཞིག་འཛིན་པ་དང་འབད་བརྩོན་ཇི་ལྟར་བྱེད་ཚུལ་རྣམས་རྟོགས་ཐུབ། དེ་དག་ནི་ངོས་ཀྱི་ལམ་ཕྱོགས་འགྱུར་མེད་བརྟན་པོ་བཟུང་པ་ཅིག་ཡིན། ངོས་རང་གི་བསམ་ཚུལ་དངོས་ཡོད་འདི་འདྲ་ཞིག་ཡིན་བཞིན་དུ། རྒྱ་ཕྱོགས་ནས་ཏེང་ཞའོ་ཕིང་གིས་1979་ལོར་བཤད་པའི་རྩ་དོན་ལ་འགྱུར་བ་མེད་ཅེས་དང་། ཏཱ་ལའི་བླ་མས་ཁ་བྲལ་གྱི་བྱ་སྤྱོད་དོར་ན་ང་ཚོ་གྲོས་མོལ་བྱས་ན་འགྲིག་ཟེར་བའི་ཚིག་སྐམ་པོ་དེ་བསྐྱར་སྐོར་ཡང་སྐོར་གྱིས་བརྗོད་པ་ལས། ངོས་ནས་ལྷག་བསམ་རྣམ་དག་གིས་ བོད་རྒྱ་མཉམ་གནས་ཞི་འགྲིག་ཡོང་ཐབས་གྲོས་འཆར་བཏོན་པ་ཁག་ལ་དོན་ཕན་ཡོད་པ་གི་ལན་འདེབས་གང་ཡང་བྱས་མ་བྱུང་། རྒྱ་མིར་བོད་རྒྱ་ནག་དང་མཉམ་དུ་སྡོད་དགོས་པ་གི་འདོད་པ་ཡོད་ན། མཉམ་དུ་སྡོད་ཐུབ་པ་གི་ཆ་རྐྱེན་རྣམས་རྒྱ་མིས་སྒྲུབ་དགོས་པ་དང་། བོད་མིར་དགོས་ངེས་ཀྱི་ཐོབ་ཐང་འདོད་ཁེངས་བྱུང་ན། རྒྱ་ནག་དང་མཉམ་དུ་བསྡད་ན་ཁེ་ཕན་ཆེ་བ་ཡོང་སྲིད་པ་ང་ཚོས་ཤེས་མ་ཐུབ་པ་མེད། ད་ཆ་རྒྱ་མིའི་ཕྱོགས་ནས་བོད་རྒྱ་མཉམ་སྡོད་ཐུབ་པའི་ཐབས་ལམ་འདོན་པ་གི་དུས་ལ་བབ་ཡོད་པས། བོད་རྒྱ་མཛའ་མཐུན་མཉམ་གནས་ཆེད་བོད་ཀྱི་གནས་སྟངས་འདི་དང་འདི་ལྟ་བུ་བྱེད་རྒྱུ་ཡིན་ཞེས་རྩ་དོན་རགས་རིམ་ཞིག་གསལ་བོ་བརྗོད་ཚེ། ཕན་ཚུན་འགྲིག་ཐབས་ཡོད་མེད་བསམ་གཞིག་ཐག་གཅོད་བྱེད་བདེ་ཡོང་ངེས་ཡིན། དེས་ན་ཁྱེད་རྣམ་པས་དེང་དུས་འཛམ་གླིང་གི་ཆབ་སྲིད་འགྱུར་འགྲོས་ལ་བསྟུན་ཤེས་པ་དང་། མིག་རྒྱང་རིང་ཞིང་བློ་གྲོས་དཀྱེལ་ཆེའི་སྒོ་ནས། བོད་རྒྱའི་དཀའ་རྙོག་ཞི་བའི་ལམ་ནས་སེལ་ཏེ། ཁྱིམ་མཚེས་མི་རིགས་གཉིས་ཇི་སྲིད་བར་མཛའ་མཐུན་ཡུན་གནས་ཡོང་བའི་དགོངས་པ་ཆེ་བཞེས་ཡོད་པ་ཞུ་རྒྱུ་བཅས། འོ་ད་གོང་གི་ཡིག་ཆ་དེ་ཡིན་ན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་ནག་གི་ད་ལྟ་ཏེང་ཞའོ་ཕིང་དང་ཅང་ཙེ་མིན་གཉིས་ལ་ཕྱག་འཕྲིན་བསྩལ་ཡོད་པ་དེ་དང་མཉམ་དུ། ཨ་ནི་དྲན་ཐོ་གི་ཡིག་ཆ་གནང་ཡོད་པ་དེའི་ནང་གི་ད་ཡིག་ཆ་རེད་འདུག། དེ་ནས་97ལོར་གོང་ས་མཆོག་ནས་ཅང་ཙེ་མིན་ལ་གནང་བའི་ཐུགས་གསོའི་བཀའ་ཡིག། རྒྱ་ནག་སྲིད་འཛིན་ཅང་ཙེ་མིན་མཆོག་ལ་ཆེད་འབུལ། སྐུ་ཞབས་ཏེང་ཞའོ་ཕིང་འདས་གྲོངས་སུ་གྱུར་པར་ངོས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་དང་མི་དམངས། དམ་པ་ཁོང་གི་ཤུལ་ལུས་ནང་མི་བཅས་ལ་སེམས་གསོ་ཞུ་རྒྱུ་ཡིན། སྐུ་ཞབས་ཏེང་ཞའོ་ཕིང་འདས་གྲོངས་སུ་ཕྱིན་པ་དེ་ནི་རྒྱ་ནག་ལ་གྱོང་གུད་ཆེན་པོ་ཞིག་རེད། ཕྱི་ལོ་1954ལོར་ངོས་རང་རྒྱ་ནག་ལ་འགྲོ་སྐབས་སྐུ་ཞབས་ཏེང་ཞའོ་ཕིང་དང་ཐུག་འཕྲད་བྱུང་ཞིང་། ཁོང་ནི་གསར་བརྗེ་པ་ཞིག་དང་། བོད་དོན་གྱི་ཐད་ཕྱི་ལོ་1975ལོར་ཏེང་ཞའོ་ཕིང་གིས་ངོས་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་པེ་ཅིང་ལ་ཆེད་འབོད་ཀྱིས་བོད་རང་བཙན་གྱི་གནད་དོན་ལས་གཞན་པའི་དོན་གནད་ཚང་མ་ཕན་ཚུན་གོ་བསྡུར་བྱས་ཏེ་ཐག་གཅོད་བྱེད་ཆོག་རྒྱུ་ཡིན་སྐོར་བརྗོད་ཡོད། སྐབས་དེའི་རྒྱ་ནག་ཁྱོན་ཡོངས་ཀྱི་འགྱུར་འགྲོས་དང་རྒྱ་ནག་གཞུང་ནས་བོད་དོན་གྱི་ཐོག་ཏུའང་དུས་བསྟུན་གྱི་དངོས་ཡོད་ཕན་ཐོགས་ཡོད་པ་གི་རྣམ་འགྱུར་གསར་བ་བསྟན་པ་བཅས་ཀྱི་སྐུལ་མ་ཐེབས་ཏེ། དེ་ནས་བཟུང་ངོས་ནས་བློ་བརྟན་འགྱུར་མེད་ངང་ལྷག་བསམ་རྣམ་དག་དང་ཁ་ཞེ་གཉིས་མེད་ཀྱི་སྒོ་ནས། བོད་ཀྱི་མ་འོངས་གནད་དོན་ཐག་གཅོད་གྲོས་མོལ་ཡོང་ཐབས་སུ་རྒྱ་ནག་གཞུང་དང་འབྲེལ་གཏུག་བྱེད་རྒྱུའི་འབད་བརྩོན་བྱས་པ་ཡིན། བློ་ཕམ་པ་ཞིག་ལ། ངོས་ནས་སྐུ་ཞབས་ཏེང་ཞའོ་ཕིང་གི་བཀའ་མོལ་གྱི་དགོངས་དོན་དང་བསྟུན་ཏེ། བོད་ཀྱི་དཀའ་རྙོག་གྲོས་མོལ་གྱི་ལམ་ནས་ཐག་གཅོད་ཡོང་ཐབས་ཀྱི་གྲོས་འཆར་བཏོན་པ་དང་། ཐབས་ཤེས་ཅི་བྱས་ལ་ད་ཕན་ལོ་18གི་རིང་རྒྱ་ནག་གཞུང་གིས་བདག་སྤྲོད་དང་བཟང་ཕྱོགས་ཀྱི་ཡ་ལན་གང་ཡང་མ་བྱུང་། སྐུ་ཞབས་ཏེང་ཞའོ་ཕིང་གི་མི་ཚེ་གི་རིང་བོད་དོན་སྐོར་དོན་དམ་པ་གི་གྲོས་མོལ་བྱེད་མ་ཐུབ་པར་བློ་ཕམ་ཆེན་པོ་ཡོད། འོན་ཀྱང་ཏེང་ཞའོ་ཕིང་འདས་གྲོངས་སུ་ཕྱིན་པ་དེ་ཡིས་རྒྱ་ནག་དང་བོད་གཉིས་ཀ་ལ་གོ་སྐབས་གསར་བ་ཞིག་དང་གདོང་ལེན་བྱེད་དགོས་པ་གི་གནད་དོན་གསར་བ་ཞིག་ཀྱང་བསྐྲུན་ཡོད་པར་ངོས་ནས་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད། དེར་བརྟེན། སྐུ་ཉིད་ཀྱི་དབུ་ཁྲིད་འོག་རྒྱ་ནག་གཞུང་གིས་འགྲིག་མཐུན་གུ་ཡངས་ཀྱི་བསམ་བློ་བཅངས་ཏེ། བོད་ཀྱི་དཀའ་རྙོག་འདི་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱེད་དགོས་པའི་དགེ་མཚན་ཤེས་རྟོགས་དང་རྣམ་དཔྱོད་ལྡན་པའི་རེ་བ་བྱེད་ཀྱི་ཡོད། ངོས་ལ་མཚོན་ན་ང་ཚོའི་དཀའ་རྙོག་དེ་ལྷག་བསམ་དང་གུ་ཡངས་ཀྱི་ཁོར་ཡུག་ནང་གྲོས་མོལ་ཁོ་ནར་བརྟེན་ནས་ཐག་གཅོད་ཡོང་རྒྱུའི་ཡིད་ཆེས་བརྟན་པོ་ཡོད། སྨོན་འདུན་བཅས་ཏཱ་ལའི་བླ་མས་ཕུལ། 97ལོར་གོང་ས་མཆོག་ནས་ཅང་ཙེ་མིན་ལ་གནང་བའི་བཀའ་ཡིག། རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་མཆོག་ལ་ཆེད་འབུལ། སྐུ་ཉིད་གཙོས་རྒྱ་ནག་གི་དབུ་ཁྲིད་རྣམས་ཀྱིས་རིང་མིན་འཚོགས་འཆར་ཡོད་པའི་ཏང་གི་གལ་ཆེའི་ཚོགས་ཆེན་གྱི་གྲ་སྒྲིག་གནང་བཞིན་པའི་སྐབས་དང་བསྟུན། ངོས་ནས་སླར་ཡང་བོད་ཀྱི་གནད་དོན་གང་མགྱོགས་ཐག་གཅོད་དགོས་པའི་ནན་སྐུལ་ཞུ་འདོད་བྱུང་། འདས་པའི་ལོ་ངོ་བཅུ་ཕྲག་ལྔ་ལ་ཉེ་བའི་རིང་། བོད་ཀྱི་དཀའ་རྙོག་གིས་བོད་མི་མང་གི་ལུས་སེམས་གཉིས་སུ་སྡུག་བསྔལ་ཧ་ཅང་ཆེན་པོ་བྱུང་ཡོད་པར་མ་ཟད། བོད་དོན་ཐག་གཅོད་མ་ཐུབ་པ་དེ་ཡིས་རྒྱ་ནག་རྒྱལ་ཁབ་ཆེན་པོའི་རྒྱལ་སྤྱིའི་གཟུགས་བརྙན་དང་མཚན་མཐོང་ལ་ཡང་གནོད་སྐྱོན་ཆེ་རུ་འགྲོ་བཞིན་ཡོད། ངོས་ནས་རྒྱ་ནག་རྒྱལ་ཁབ་ལ་གུས་ཞབས་དང་བརྩི་མཐོང་ཆེན་པོ་བྱེད་ཀྱི་ཡོད་པར་མ་ཟད། རྒྱ་ནག་འདི་བཞིན་འཛམ་གླིང་གི་སྣེ་ཁྲིད་རྒྱལ་ཁབ་ཀྱི་གྲས་སུ་སླེབས་རྒྱུར་ལྷག་བསམ་རྣམ་དག་གི་རེ་བ་བྱེད་ཀྱི་ཡོད། བོད་དོན་གྱི་ཐད་ཕྱོགས་གཉིས་ཀས་ངོས་ལེན་ཐུབ་པ་གི་ཐབས་ལམ་ཞིག་ཇི་ཙམ་སྔ་བ་རྙེད་པ་དེ་ཙམ་གྱིས་བོད་རྒྱ་མི་རིགས་གཉིས་ཀར་ཁེ་ཕན་ཆེ་བ་ཡོད། དེ་ཡང་ཕྱོགས་གཉིས་ཀས་ཁ་ཞེ་གཉིས་མེད་ཀྱིས་འབད་བརྩོན་བྱས་ན། དཀའ་རྙོག་སེལ་ཐུབ་པ་གི་ཐབས་ལམ་ཞིག་རྙེད་རྒྱུར་ངོས་ནས་ཐོག་མཐའ་བར་གསུམ་དུ་ཡིད་ཆེས་བྱེད་ཀྱི་ཡོད། ངོས་ཀྱི་ལངས་ཕྱོགས་ཐད་རྒྱ་ནག་གི་དབུ་ཁྲིད་ཚོར་བློ་དོགས་མ་སངས་པའི་གཟིགས་ཚུལ་ཡོད་ཁག་ལ་ངོས་ནས་གོ་སྐབས་ནམ་བྱུང་དམ་འཛིན་གྱིས་གསལ་བཤད་བྱས་ཡོད། ངོས་ནས་འདས་པ་ལས་མ་འོངས་པར་ལྟ་རྒྱུ་དེ་གལ་ཆེ་བ་ཡིན་པའི་ཡིད་ཆེས་ཀྱི་ཐོག་འབྲེལ་ཡོད་རྒྱ་ཆེའི་མང་ཚོགས་ཀྱི་ཁེ་ཕན་ཆེ་ཤོས་བསྒྲུབ་རྒྱུ་གནད་ཆེར་བརྩིས་ཏེ། བོད་དེ་རྒྱ་ནག་ནས་ཁ་བྲལ་མི་དགོས་པའི་ཐོག་ནས་བོད་དོན་ཐག་གཅོད་ཐུབ་པ་གི་ཐབས་ལམ་རིམ་པར་བཏོན་པ་ཡིན། གལ་ཏེ་སྐུ་ཉིད་ནས་ངོས་ཀྱིས་ཕྱི་ལོ་1988ལོར་བཏོན་པའི་གྲོས་འཆར་ལ་ཐུགས་ཞིབ་གནང་ན། གྲོས་འཆར་དེ་རྒྱ་ནག་གི་ཧོང་ཀོང་དང་ཐའེ་ཝན་གྱི་ཐོག་ལ་འཛིན་པའི་སྲིད་བྱུས་དང་གཅིག་མཐུན་ཡིན་པ་མཁྱེན་རྟོགས་ཡོང་ཐུབ། ངོས་ཀྱི་གྲོས་འཆར་དེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་ཀྱི་ནང་དོན་དང་འགལ་བ་མེད་པར་མ་ཟད། དེ་སྐུ་ཞབས་ཏེང་ཞའོ་ཕིང་གིས་བོད་དོན་གྱི་ཐད་བཏོན་པའི་གྲོས་འཆར་གྱི་སྒྲོམ་གཞི་ལས་བརྒལ་མེད་པ་ཡང་གསལ་པོ་ཡིན། ཉེ་བའི་ལོ་ཤས་ཀྱི་ནང་ང་ཚོ་ཕྱོགས་གཉིས་དབར་ཐད་ཀའི་འབྲེལ་བ་མེད་སྟབས། གོ་ནོར་དང་ཡིད་ཆེས་མེད་པའི་གནས་སྟངས་མང་དུ་ཕྱིན་ནས། ཕྱོགས་ཕན་ཚུན་གྱི་དབར་ སེམས་ཐག་རིང་དུ་སོང་ཡོད་པ་ནི་བློ་ཕམ་དགོས་པ་ཞིག་རེད། ཐབས་སྡུག་གི་གནས་ཚུལ་འདི་བོད་མི་མང་གི་ཁེ་ཕན་དང་མི་མཐུན་པར་མ་ཟད། སྐུ་ཉིད་ཀྱི་སྲིད་གཞུང་གི་ཁེ་ཕན་ལ་ཡང་ཕན་ཐོགས་མེད། འདས་པའི་དུས་རབས་མང་པོའི་རིང་བོད་རྒྱ་གཉིས་ཁྱིམ་མཚེས་བྱས་ནས་བསྡད་པ་བཞིན། མ་འོངས་པར་ཡང་ང་ཚོ་དེ་ལྟར་སྡོད་དགོས་ཤིང་། དེང་སྐབས་བོད་དོན་གྱི་ཐད་རྒྱལ་སྤྱིའི་རྒྱབ་སྐྱོར་ཇེ་ཆེར་འགྲོ་བཞིན་ཡོད་ན་ཡང་། མཐའ་མའི་ཐག་གཅོད་དེ་བོད་རྒྱ་མི་རིགས་གཉིས་ཀའི་ངོས་ནས་གཉིས་མོས་ཀྱི་ཐབས་ལམ་ཞིག་འཚོལ་དགོས་པ་ཡིན། དེར་བརྟེན་ད་ནི་ང་ཚོ་ཚང་མས་སྙིང་སྟོབས་དང་གཟིགས་རྒྱང་རིང་བ། རྣམ་དཔྱོད་ལྡན་པ་བཅས་ཀྱི་ཐོག་ནས་རྩོད་སྒྲུབ་བྱ་དགོས་པའི་དུས་ཚོད་ཅིག་ཡིན་པར་སོང་། ངོས་ཀྱི་མི་ཚེའི་ལྷག་མ་བོད་རྒྱ་མི་རིགས་དབར་འདུམ་འགྲིག་དང་ཕན་ཚུན་གུས་བརྩི། མཛའ་བརྩེའི་འབྲེལ་ལམ་གོང་འཕེལ་བཅས་ཀྱི་ཐོག་གཏོང་རྒྱུའི་འདུན་པ་བརྟན་པོ་ཡོད། བོད་ཀྱི་དཀའ་རྙོག་འདི་གཉིས་མོས་དང་གཉིས་ཕན་གྱི་ཐབས་ལམ་ཞིག་གི་འོག་ནས་སེལ་ཐབས་བྱེད་རྒྱུར་ངོས་རང་ཆོད་སེམས་བརྟན་པའི་ཟླ་གྲོགས་ཤིག་ཡིན་པ་སྐུ་ཉིད་ནས་མཁྱེན་རྟོགས་ཡོང་ངེས་པར་ངོས་ནས་འགན་ལེན་བྱེད། དེར་བརྟེན་ངོས་ནས་ཕྱོགས་ཕན་ཚུན་གྱི་བསམ་ཚུལ་ཤེས་རྟོགས་ཀྱི་གོ་སྐབས་བསྐྲུན་ཆེད། ངོས་ཀྱི་སྐུ་ཚབ་དང་རྒྱ་ནག་གི་དབུ་ཁྲིད་ཀྱི་སྐུ་ཚབ་དབར་གང་མགྱོགས་གྲོས་མོལ་འགོ་འཛུགས་ཡོང་རྒྱུའི་གྲོས་འདུན་འདོན་གྱི་ཡོད། ཕྱོགས་ཕན་ཚུན་གཉིས་དབར་གདེང་ཚོད་དང་ཡིད་ཆེས་བསྐྲུན་སླད་འབྲེལ་གཏུག་གི་སྒོ་མོ་གསར་བ་ཕྱེ་དགོས་པ་གལ་ཆེན་པོ་རེད། ངོས་ནས་སྐུ་ཉིད་ཀྱིས་དབུ་ཁྲིད་པའི་སྲིད་གཞུང་གིས་རྣམ་དཔྱོད་ལྡན་ལ་དོན་དངོས་དང་འཚམ་པ་གི་ཕྱག་ལས་གནང་རྒྱུ་དང་། ངེད་ཚོར་བཟང་ཕྱོགས་ཀྱི་ལན་འདེབས་གང་མགྱོགས་གནང་རྒྱུའི་རེ་བ་ཡོད། སྨོན་འདུན་དང་བཅས་ཏཱ་ལའི་བླ་མས་ཕུལ།